ནས་ད་ང་ཚོ་དབུ་མ་ཤེས་རབ་ལ་འཇུག་པ་བཤད་དེ་ཡོད། ད་དབུ་མ་ཤེས་རབ་ལ་འཇུག་པ་བཤད་བསྡད་པའི་ནང་ནས། ཨ་ནི། ད་དེ་དང་གྲུབ་མཐའ་རྣམ་གཞག་འདྲ་མདོར་བསྡུས་ཤིག་མ་མཚམས་སྦྱོར་ནས་བཤད་བསྡད་པ་དེ་ཚོ་ཕར་གྲུབ་ནས། དེ་ནས་ད་རྩ་བའི་གཞུང་ཁོ་རང་དངོས་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་གསུམ་ཡོད་པའི་ནང་ནས་ད་དང་པོ་དེ་ཉིད་ལ། དེ་ནས་མཚན་གྱི་དོན། སྦྱོར་གྱི་ས། བཤད་པ་དམ་བཅའ་ཞེས་པའི་ནང་གསེས་རྣམ་པ་གསུམ་ཡོད། ད་དེའི་ནང་ལོགས་ནས་ཁ་སང་དེ་ནས་མཚན་གྱི་དོན་དུ་འགྲོ་ཚར་ནས། ད་དེ་རིང་སྐབས་སུ་གཉིས་པ་སྦྱོར་གྱི་ས། སྦྱོར་ས་དེ་ཉིད་ལ་ཐུག་སོང་། གཉིས་པ་ནི། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཞེས་པ་དེ་ད་འདི། ད་ལྟ་དབུ་མ་ཤེས་རབ་ལ་འཇུག་པ། ད་ནི་གཞུང་རང་གི་ནང་ལ་ཡོད་པ་དེ་རེད། ད་ང་ཚོ་ཁ་སང་ཡང་མགོ་རྐྱང་དེ་ཉིད་ལ་དེ་ནས་ཡང་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་བ་ཞིག་བྲིས་ནས། དེའི་གི་འགྲེལ་བཤད་དེ་ང་ཚོ་འོག་ནས་སླེབས་ཡོང་གི་རེད། ཁ་སང་འགྲེལ་བཤད་གང་མ་ཟེར་ནས་བཞག་ཞིག་ཡོད་རེད་བ། འོ་ད་དེའི་འགྲེལ་བཤད་དེ་འདི་རེད། ཕྱག་འཚལ་ལོ་ཞེས་པ་སྟེ། ད་འདི་ན་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་ཚིག་དོན་རབ་གསལ་གྱི་ནང་ལོགས་ལ། མགོ་རྒྱ་གར་སྐད་ནས་བཟུང་སྟེ་དེ་ནས་མཇུག་འགྱུར་བཟང་བརྩམས་བཟང་དང་འགྱུར་བཟང་གི་བར་དུ། དེ་ནས་ཆ་ཚང་བཞག་ཞིག་ཡོད་རེད། ཁོ་རྩ་བ་དེ་ཚོ་མང་པོ་ཡོད་མ་རེད། ད་ལྟ་འདི་ནང་ནས་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ཡག་གི། འདི་གི་ད་མདོ་ལུགས་འགྱུར་ཕྱག་ཟེར་ཡག་དེ་ཡང་མདོ་ལུགས་འགྱུར་ཕྱག་མ་རེད། ད་འདི་དེ་ནས་སྤྱིར་བཏང་སྦྱོར་ཚུར་སྦྱོར་ཡོང་བའི་སྐབས་སུ་ད་ང་ཚོ་བོད་པས་བཤད་བསྡད་དུས། སྔོན་མ་བཤད་བསྡད་དུས། དེ་ནས་མདོ་ལུགས་འགྱུར་ཕྱག་ཟེར་ལོ་ཙཱ་བ་སོ་སོའི་ཡི་དམ་ལྷ་ལ་ཕྱག་འཚལ་བ་ཞིག་དང་། དེ་ནས་སྡེ་སྣོད་ངོས་འཛིན་གྱི་ཕྱག་ཟེར། དེ་ནས་འདུལ་བ་མདོ་སྡེ་མངོན་པའི་སྡེ་སྣོད་གང་ལ་གཏོགས་པ་ཡིན་པ་ཧ་གོ་བའི་ཆེད་དུ། དེ་ནས་ད་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་བ་ལ་སོགས་པ་ལོགས་ཀ་ལ་ཡོད་པ་དེ་དང་། དེ་ནས་ཆོས་སྒྱུར་བཀས་བཅད་ཀྱི་ཕྱག་ཟེར་དུས། དེ་ནས་འདི་ལ་སྡེ་སྣོད། བརྗོད་བྱ་སྡེ་སྣོད་ག་རེའི་ཁོངས་སུ་གཏོགས་པ་ཡིན་ན་དེ་དང་མཐུན་པའི་ཕྱག་འཚལ་བ་བརྗོད་པ་མ་གཏོགས། དེ་ནས་ལོ་ཙཱ་བ་རང་རང་སོ་སོའི་ཡི་དམ་ལྷ་དེ་ཉིད་ཕྱག་འཚལ་བ་ལྟ་བུ་དེ་བརྗོད་ན་འགྲིག་གི་མ་རེད་གསུངས། བཀའ་བཅད་གནང་ར། ད་དེ་འདྲ་ཞིག་ནང་གསེས་རྣམ་པ་གསུམ་ཡོད་པའི་ནང་ན། ད་འདི་དེ་ནས་སྡེ་སྣོད་ངོས་འཛིན་གྱི་ཕྱག་ཟེར་ན་འདྲ། ཆོས་སྒྱུར་བཀས་བཅད་ཀྱི་ཕྱག་ཟེར་ན་ཡང་འདྲ། མདོར་ན་དབུ་མ་གི་གཞུང་དེ་དེ་ནས་ད་ལྟ་ཆོས་ཉིད་མངོན་པ་གི་ཆོས་ཉིད་སྟོན་པ་ཡིན་དུས་མངོན་པའི་ཁོངས་སུ་གཏོགས་པ་རེད་ལབ་ར། དེ་དང་མཐུན་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་བ་དེ་ཡོད་དུས་དེ་བཞག་རེད་ད། ད་འདི་ཞེས་པ་སྟེ་ཟེར་ཡ་དེ་ཚིག་ཕྲད་རེད། ད་འོག་ནས་ཆ་ཚང་ལ་ཡོང་གི་རེད། དེ་ཡིན་དུས་འདི་ལྷག་བཅས་ཟེར་ནས་འདྲ། རྒྱས་བཤད་ཀྱི་དོན་དུ་དེ་ནས་ཚིག་ཕྲད་ང་ཚོས་དེ་ལྷག་བཅས་དེ་སྦྱར་ར། ལྷག་བཅས་རྒྱས་བཤད་འདྲེན་པ་ཟེར་ཡ་དེ་དེ་རྒྱབ་ཤ་རེད། འདི་ནས་ཞེས་པའི་ཆོས་ལས་འཕགས་པ་བྱམས་པ་ཆེན་པོས་ཟེར་དེ་ཡང་འདི་གི་ཚིག་དེ་ཚོ་ཡང་ད་ལྟ་དབུ་མ་འཇུག་པ་རང་གི་ནང་ལོགས་ལ་ཡང་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་བ་ཞིག་ཡོད་ས་ཡོད། ཕལ་ཆེར་ཡོད་བསམ་སོང་། ཏག་ཏག་ཞིག་དྲན་མ་སོང་། གང་ལྟར་འདི་གི་དེ་ནས་འཇམ་དཔལ་དབྱངས་ཀྱི་འགྲེལ་བཤད་འདི་ཡང་འཇུག་འགྲེལ་གྲུ་ཤན་གྱི་ཚིག་རེད། ད་དེ་ཏོག་ཙམ་ཏོག་ཙམ་བཅོས་ཡོད་མེད་གང་ཤེས། ཕལ་མོ་ཆེ་ནི་འཇུག་འགྲེལ་གྲུ་ཤན་གྱི་ཚིག་རེད། འདི་ལ་དེ་ནས་ད་ལྟ་ད་འཕགས་པ་འཇམ་དཔལ་ཟེར་ཡ་དེ་སྤྱིར་བཏང་དེ་ནི་མིང་རེད་བ། གང་ཟག་གི་མིང་རེད། གང་ཟག་གི་མིང་རེད་དེ། ད་འདི་གང་ཟག་གི་མིང་བཏགས་པའི་ཚུལ་དེ་ཉིད་ལ་དེ་ནས་མ་འདྲ་བ་ཡོད་དེ་ཟེར་རོ། སྔོན་མ་དེ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་གནས་སྟངས་ཡིན་པ་འདྲ། རྒྱ་གར་ལ་ཡང་དེ་ཡང་དེ་འདྲ་ཡིན་གྱི་རེད། དང་པོའི་སྐབས་སུ་མིང་དེ་ཚོ་ལ་འགྲེལ་བཤད་གོ་ཡག་ཁྱོན་ནས་མེད་པ། ང་ཚོ་འདོད་སྦྱར་གྱི་མིང་ཟེར་ཡ་དེ་ཟེར་ར། ད་ལྟ་དབྱིན་ཇི་གི་མིང་ཕལ་མོ་ཆེ་དེ་འདྲ་རེད་འདུག་བ། ཕལ་མོ་ཆེ་དེ་གང་ཡིན་ངས་མང་པོ་ལ་དྲིས་མྱོང་། དབྱིན་ཇི་གི་གང་ཟག་གཅིག་གཅིག་གི་མིང་ལ་དེ་ནས་དེ་འདྲ་ལབ་རེད་ལབ་དུས། དེ་ནས་ཚུར་བསྒྱུར་ན་གང་ཆགས་ཀྱི་རེད་ཟེར་དུས། དེ་བསྒྱུར་ཡག་ཡོད་མ་རེད། མིའི་མིང་རེད། གང་བསྒྱུར་ཡག་ཡོད་རེད་ལབ་འདུག་བ། བསྒྱུར་ཡག་ཡོད་མ་རེད་ཟེར་ཡ། དཔེར་ན་ད་ལྟ་ཨ་རིའི་སྲིད་འཛིན་གྱི་མིང་དེ་ཉིད་ལ་ཌོ་ནལ་ཊམ་འདྲ་བོ་འདྲ་དེ་ཚུར་བསྒྱུར་ཡག་མེད་ཟེར་བ། ང་ཚོའི་གི་མིང་དེ་ཚོ་ལ་དེ་ནས་ཡང་དཔེར་ན་ད་ལྟ་འདྲ་བོ་ཞིག་ཡིན་ན་ངའི་མིང་ལ་དགའ་དབང་ཟེར་དུས་དགའ་དང་དབང་དེ་ཚོ་ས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 ོ་ལོགས་ཀ་ལ་འགྲེལ་བཤད་རྒྱག་ཡ་ཡོད་རེད། དེ་ནས་ད་དུང་འགྲེལ་བཤད་བརྒྱབ་ནས་གསང་སྔགས་ཀྱི་གོ་བ་དེ་ཚོ་འཁོར་ཡོང་བ་ཡིན་ན། གཞི་དེ་ནི་སེམས་ཅན་གྱི་གནས་སྐབས་ནས་བཟུང་སྟེ་ལམ་བྱང་ཆུབ་སེམས་དཔའ་ནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་བར་དུ་ལ་དགའ་དབང་ཟེར་བའི་ཚིག་ཁ་གཉིས་དེ་ཆ་ཚང་སྦྱར་ཆོག་གི་རེད། དེ་འདྲ་ཟེར་འགྲིག་ཡ་ཡོད་རེད་བ། དེ་འདྲ་ཟེར་ནས་དེ་ལ་རྗེས་གྲུབ་ལབ་རེད་བ། དེ་འདྲ་བྱེད་མཁན་མིང་དེ་འདུག་ཡིན་ན་ཡང་སྔོན་མ་བོད་པའི་མིང་ལ་དེ་འདྲ་ཡིན་ས་རེད། ད་ལྟ་དེ་ནས་ཨ་མདོའི་སོགས་ལ་སོགས་པ་དེ་ནས་འབྲོག་ཁུལ་གྱི་མིང་ཁ་ཤས་ཤིག་དེ་ནས་ག་རེ་ཡིན་ཀྱང་ཧ་གོ་གི་མི་འདུག་ག་དེ་ནས་གཞས་བཏང་མཁན་སྐད་གྲགས་ཅན་ད་ཁོ་ཤི་ཚར་རེད། བདུད་བྷེ་ཟེར་བ་ཡོད་རེད། དེ་སུའི་སྐད་ཡིན་ཧ་གོ་གི་མ་རེད། ཡིན་གྱི་བོད་སྐད་ཡིན་གྱི་རེད་བ། ད་ག་རེ་ཡི་གེ་ལ་ག་རེ་འབྲི་དགོས་ཀྱང་ཧ་གོ་གི་མ་རེད། བདུད་བྷེ་ཟེར་ཡ་དེ། དེ་ནས་དེ་ནང་བཞིན་ཡང་ཁོ་ཚོ་སྐད་ཚོ་ལ་དཔེ་ཁྱད་མཚར་འདུག་ག་དེ་བུ་ཡིན་བུ་མོ་ཡིན་ཁྱོན་ནས་མགོ་མི་ཚོས་པ་ཞིག་དེ་ནས་འབྲོག་པ་དེ་ཚོ་ལ་དེ་འདྲ་འདུག་ག་ཨོ་མང་པོ་ཞིག་འདུག་ད་ལྟ་ཨ་མདོའི་སྐད་ཁ་ཤས་ལ་སྒྲོལ་མ་སྐྱབས་ཟེར་བ་ཞིག་ཡོད་རེད། ཕར་ལྟ་དུས་བུ་མོ་འདྲ་བོ་འདུག་ཡིན་གྱི་བུ་རེད། དུད་འགྲོའི་འདྲ་རེད་གསུང་བ་འདུག་འདྲ་མི་འདྲ་དེ་མིང་ད་དུང་སྔོན་མ་ཞེ་དྲག་གོ་ཡ་མིན་ཟེར་རེད། རྗེས་མ་དེ་ནས་སྤྱི་བཏང་མི་ཟེར་ཡ་དེ་ཤེས་ཡོན་གོང་འཕེལ་འགྲོ་བ་དང་ལྷག་པར་དུ་ནང་ཆོས་ཀྱི་སྐབས་སུ་དེ་ནས་གོ་ཡ་ཡོད་པ་ཆགས་སོང་ཟེར་ར། རྒྱ་གར་ལ་དེ་ཤུགས་རྐྱེན་ཐེབས་ཟེར། བོད་ལ་དེ་ཤུགས་རྐྱེན་ཐེབས་ནས་ད་དེང་སང་ད་མིང་དེ་ཚོ་ཕལ་ཆེ་བ་དེ་ནང་ཆོས་ཀྱི་མིང་དེ་ཡང་གོ་དོན་གཏིང་ཟབ་མོ་ཡོད་བསྡད་པའི་དེ་ཚོའི་གི་དེ་ནས་ཚིག་དེ་ཚོ་བེད་སྤྱོད་བཏང་ནས་མིང་བཏགས་བསྡད་ཡོད་རེད་བ། ང་ཚོ་བཏགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་འཇམ་དཔལ་གཞོན་ནུར་གྱུར་པ་ཟེར་དེ་ཡང་འདི་ཡང་དེ་ནས་ཡང་འདོད་རྒྱལ་མ་ཡིན་པ་རྗེས་གྲུབ་ཀྱི་མིང་དེ་ཡིན་རེད་འདུག་བ། དེ་ཡིན་དུས་དེ་ནས་དེ་ལ་མང་པོ་ཟེར་ནས་འགྲེལ་བཤད་རེད། ད་འདི་རྩ་ཚིག་ཁོ་རང་ནང་ནས་དངོས་སུ་དེ་ནས་འཕགས་པ་ཟེར་ཡ་དེ་མི་འདུག་བ། དེ་ནས་ཡིན་ན་ཡང་ད་ལྟ་ངས་འདི་ནང་ནས་བཞག་འདུག་ཁོ་རང་དེ་ནས་ད་འཕགས་པ་དེ་ཡང་འགྲེལ་བཤད་བརྒྱབ་ནས་བཞག་བཞིན་འདུག་བ། དེ་རེད། ད་སྤྱིར་བཏང་དེ་འཕགས་པ་ཟེར་ཡ་གི་ང་ཚོས་འཕགས་ཟེར་ཡ་དེ་གཅིག་ལས་གོང་དུ་འཕགས་པ་ཁྱད་པར་དུ་ཐོན་པ་ཡང་མཐོ་ས་ཞིག་ལས་སླེབས་པ་དེ་ཉིད་ལ་འཕགས་པ་ལབ་དགོས་རེད། འཕགས་པ་ལབ་དགོས་རེད། ད་དེ་ལ་འགྲེལ་བཤད་རྒྱག་ཡོང་པའི་གནས་སྐབས་སུ་ལ་དེ་ནས་ང་ཚོ་ལ་ད་ལྟ་དེ་ནས་ཁྱེད་རྣམ་པ་འཕགས་པ་དགེ་འདུན་རེད་ཟེར། དེ་ཚོ་ཆོས་ལུགས་ལ་དད་འདུན་ཡོད་མཁན་མི་དེ་ཚོས་ང་ཚོ་ལ་འཕགས་པ་དགེ་འདུན་རེད་ཅིག་ལབ་བསྡད་འདུག་ཡིན་གྱི་བོ་དེ་ང་ཚོ་སོ་སོ་སྐྱེ་བོ་རེད་དེ། དེ་ལ་དེ་ནས་འཕགས་པ་དགེ་འདུན་ཟེར་མིང་བཏགས་དུས་དེའི་གི་འཕགས་པ་དེ་འགྲེལ་བའི་གནས་སྐབས་སུ་ལ་ག་རེ་ལས་འཕགས་རེད་ཟེར་དུས་སྐྱེ་བོ་སོ་སོ་སྐྱེ་བོ་སྡིག་ཏོ་ཅན་ལས་རིང་དུ་འཕགས་པས་ན་འཕགས་པ་ཟེར། ང་ཚོ་ལ་དེ་འདྲའི་ཞིག་ཅིག་ཡ་དེ་ལས་གོང་དུ་མཐོ་བ་ཞིག་ལ་དེ་འདྲའི་ལབ་བསྡད་ཀྱི་ཡོད་རེད་བ། དེ་ནས་དེ་ག་ནང་བཞིན་ཡང་ས་དང་པོ་ལ་གནས་པའི་གང་ཟག་དེ་ཚོ་ལ་ཡང་འཕགས་པ་རེད་འཕགས་པ་རེད་ལབ་བསྡད་ཀྱི་འདུག་བ། ང་ཚོ་དེ་ནས་སོ་སྐྱེ་དང་འཕགས་པ་ཟེར་བཤད་འདུག་གོ། སྐྱེ་འཕགས་ཟེར་སོ་སོ་སྐྱེ་བོ་དང་འཕགས་པ་ཟེར་བཤད་དུས། དེའི་གནས་སྐབས་སུ་ལ་སྟོང་ཉིད་མ་རྟོགས་པ་སོ་སོ་སྐྱེ་བོའི་གང་ཟག་ལས་སྟོང་ཉིད་རྟོགས་པ་ས་ལ་ཡར་སླེབས་ནས་འཕགས་པ་ལ་དེའི་རྒྱུ་མཚན་ལ་དེ་ནས་འཕགས་པ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་སྤྱན་རས་གཟིགས་དང་དེ་ནས་ཕྱག་ན་རྡོ་རྗེ་འཇམ་པའི་དབྱངས་དེ་ཚོ་ལ་དེ་ནས་འཕགས་པ་སྤྱན་རས་གཟིགས་ཟེར་ག་ནས་འཕགས་པ་ཕྱག་ན་རྡོ་རྗེ་ཟེར་དེ་ཚོ་ཐམས་ཅད་ཡང་མ་དག་ས་བདུན་ལས་རིང་དུ་འཕགས་པས་ན་འཕགས་པ་ཟེར། ཡང་དེའི་གི་ལྟོས་ཆོས་མ་འདྲ་བ་ལ་བརྟེན་ནས་འཕགས་པ་ལ་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ཟེར་ནས་རྒྱག་དེ་དེ་འདྲ་ཟེར་ཡ་དང་། ཡང་སངས་རྒྱས་ལ་འཕགས་པ་ཟེར་ཡ་དེ་ཉིད་ནི་དེ་ནི་སློབ་ལམ་ལས་རིང་དུ་འཕགས་ནས་མི་སློབ་ལམ་ལ་སླེབས་སོང་འགྲོ་བ་དེ་འདྲ་ཟེར་འཕགས་པ་རེད་ཟེར། ད་ལྟོས་ས་གི་སྒོ་དེ་ནི་འགྲེལ་བཤད་རྒྱག་བསྡད་ཀྱི་རེད་བ། ད་ལྟ་འདིའི་གནས་སྐབས་སུ་ལ་འཕགས་པ་དེ་སྲིད་པའི་ཆོས་ལས་འཕགས་པ་ཟེར་དུས་འདིའི་གི་སྲིད་པ་ཟེར་ཡ་དེ་ཉིད་ལ་དེ་ནི་སྣ་ཚོགས་ཀྱི་དབང་དུ་བྱས་པ་དང་། ཁས་བླངས་ཀྱི་དབང་དུ་བྱས་པ་དང་སྐྱེ་འཕགས་ཀྱི་དབང་དུ་བྱས་པ་ཟེར་ནས་དེ་ནི་བོད་སྐད་ལ་སྲིད་པ་ལ་མ་འདྲ་བ་གསུམ་ཐམ་པ་བཤད་འདུག་ཡོད་རེད་བ། དེ་དུས་ད་ལྟ་སྣ་ཚོགས་ཀྱི་དབང་དུ་བྱས་ཡ་བྱས་པ་དེ་ད་ལྟ་ཁོ་ད་སྲིད་པ་རེད་སྤུ་གུ་ཆུང་ཆུང་རེད་ཟེར་ནས་ང་ཚོས་ལོ་ཆུང་ཆུང་ཡིན་པ་དེ་ཉིད་ལ་སྲིད་པ་ཟེར་བཤད་འདུག་ཡོད་བ། དེ་བྱས་པ་རེད། ང་ཚོ་ད་མི་ཆེ་བ་རེད་ཟེར་དུས་དེ་གི་སྣ་ཚོགས་ཀྱི་དབང་དུ་བྱས་པ་རེད། དེ་ནས་ད་ལྟ་ཁས་བླངས་ཀྱི་དབང་གིས་སྲིད་པ་ཟེར་དུས་དེ་ནས་སྲིད་པའི་དེ་ནས་སྲིད་པ་རྣམས་ཀྱིས་ཅི་ཡང་མི་ཤེས་པས་ཟེར་བ་ནང་བཞིན་བཤད་མཁན་སྤང་བླང་གི་གནས་དེ་ཚོ་སྲིད་པས་ཧ་གོ་གི་མ་རེད་ཟེར་ལབ་བསྡད་དུས་དེ་དུས་ཡང་དེ་ནས་སྤང་ག་རེ་ཟེར་དགོས་རེད། ཤེས་ཡོན་ཞེ་དྲག་མེད་པའི་ཆ་ནས་དེ་ནས་སྲིད་པ་ཟེར་ནས་དེ་འདྲ་ཟེར་ནས་བཏགས་བསྡད་ཡོད་རེད། ད་དེ་ནས་ད་ལྟ་འདི་ནང་ནས་སྲིད་པའི་ཆོས་ལས་འཕགས་པ་ཟེར་ནས་ད་ལྟ་འདི་བྲིས་འདུག་བ། དེ་ག་རེ་ཟེར་ན་སྐྱེ་འཕགས་ཀྱི་དབང་དུ་བྱས་པ་རེད། སོ་སོའི་སྐྱེ་བོ་ཐམས་ཅད་ལ་སྲིད་པ་ཟེར་ནས་མིང་བཏགས། དེ་ནས་འཕགས་པ་དེ་ཚོ་ལ་ཡང་སྲིད་པ་ལས་འདས་པ་ཟེར་ནས་མིང་བཏགས་འདུག་ཡོད་པ་རེད། དེ་རེད། དོན་རྩ་རྡོག་རྡོག་བོ་དེ་སྲིད་པ་ཟེར་ཡ་དེ་དེ་ནས་བསམ་མནོ་གཏོང་མི་ཤེས་པའི་སྐད་ཆ་རེད། བསམ་མནོ་ཡག་པོ་གཏོང་མི་ཤེས་ནས་ད་སྲིད་པས་གང་ཧ་གོ་རེད་ལབ་པ་གནས་སྐབས་སུ་ལ་ང་ཚོས་སྲིད་པ་ག་སོ་སོ་ཅག་བསམ་མནོ་བཏང་ཤེས་ཡོད་མ་རེད། དེའི་ནང་བཞིན་ད་གོ་དོན་དེ་ག་རང་རེད། དེ་ནས་དཔེར་ན་ད་སྣ་ཚོགས་ཀྱི་དབང་དུ་བྱས་ནས་སྲིད་པ་ཟེར་ནས་བཤད་དེ་ཡ་དེ་འདྲ་ཡིན་ན་འཇིག་རྟེན་པའི་གྲགས་སོ་རེད་བ། དེ་ནས་ང་ཚོ་ཁས་བླངས་ཀྱི་དབང་དུ་བྱས་ནས་དེ་ནས་བླུན་པོ་དེ་ཚོ་ལ་སྲིད་པ་ཟེར་ནས་བཏགས་དེ་ཡ་དེ་ཚོ་འདྲ་བོ་ཡིན་ན། ད་དཔེའི་སྒོ་ནས་མིང་བཏགས་རྒྱུ་རེད། ཁོ་སྣ་ཚོགས་མ་སྨིན་པ་གི་སྲིད་པ་དེ་ཚོས་འཇིག་རྟེན་གྱི་ལེགས་ཉེས་གང་མི་ཤེས་པ་ནང་བཞིན་ཞིག་གི་ཁོ་ཚོས་བླང་དོར་གྱི་གནས་དེ་ཚོ་ཡག་པོ་གང་ཧ་གོ་གི་མ་རེད་ཟེར་ལབ་དེ་རེད། དེ་དེ་ག་ནང་བཞིན་སྐྱེ་འཕགས་ཀྱི་དབང་དུ་བྱས་པ་དེ་ད་མདོར་ན་ ཤེས་ཡོན་རྩལ་མ་རྫོགས་པ་བློ་གྲོས་ནར་མ་སྨིན་པ་གི་གང་ཟག་དེ་ཉིད་ལ་བྱིས་པ་ཟེར་ནས་མིང་བཏགས་བསྡད་ཡོད་རེད། འོ་དེ་ཡིན་དུས་དེ། འདིའི་ནང་ནས་བྱིས་པའི་ཆོས་ལས་འཕགས་པ་ཟེར་དུས་སོ་སོ་སྐྱེ་བོ་ལས་འཕགས་པ། དེ་ནས་འཇམ་པའི་དབྱངས་འདྲ་བོ་ཡིན་ན་ས་བཅུ་རྒྱུན་མཐའ་ཟེར་ན་འདྲ་དག་པ་ས་གསུམ་ལ་གནས་པའི་གང་ཟག་ར། དེ་བྱིས་པའི་ཆོས་ལས་འཕགས་པ་ཟེར་ད་དེ་འཕགས་པ་གཞན་འདྲ་བཞག་ད་འདི་དེ་ནས་ཁོ་རང་ནང་ན་དངོས་སུ་མི་ཐོབ་དོན་འདྲ་གི་ད་འདི་ནས་འཇམ་ཟེར་ཡ་དེ་འདྲ་འདུག་བ། སྤྱིར་བཏང་འཇམ་ཟེར་ཡ་དེ་ང་ཚོ་འཇམ་པོའི་དོན་ལ་གོ་རེད་བ། ད་འདི་གནས་སྐབས་སུ་ལ་ཡང་འཇམ་པོ་རང་གི་དབང་དུ་བཟོས་འདུག་བ། དེ་ནས་བྱམས་པ་ཆེན་པོས་རང་གཞན་གྱི་རྒྱུད་འཇམ་པར་མཛད་ཅིང་ཟེར་ཡ་འདི་རེད། འཇམ་པར་མཛད་ཅིང་ཟེར་དེ་འཇམ་པོ་བྱེད་ཀྱི་རེད་ལ། ག་རེ་རྒྱུད་འཇམ་པོ་བྱེད་ཀྱི་རེད་ཟེར་དུས་ང་ཚོའི་གི་རྒྱུད་དེ་ཡང་འཇམ་པོ་བྱེད། དེ་ནས་དེ་ག་ནང་བཞིན་གཞན་དག་གི་རྒྱུད་དེ་ཡང་འཇམ་པོ་བྱེད་ཀྱི་རེད་ལབ་རེད་ད། བྱམས་པ་གི་བློ་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན། དེ་ནས་གཞན་དག་ཐམས་ཅད་ཡང་སྲུང་སྐྱོབ་བྱེད། རང་ཡང་སྲུང་སྐྱོབ་བྱེད་ཀྱི་རེད་ཟེར། དེ་ཚོ་དེ་ནས་དཔེ་ཆ་ནང་ནས་ཕན་ཐོགས་ཀྱི་ནང་ལ་བཤད་ཡོད་རེད་ལ། མ་ད་ག་ནང་བཞིན་ལོ་རྒྱུས་ཀྱང་ཡོད་རེད་བ། སྔོན་མ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་རྒྱལ་པོ་ཟབ་པོ་གོ་ཆ་མ་རེད་བ། དེའི་གི་གནས་སྐབས་སུ་ལ་ཡང་རྒྱལ་པོ་དེ་བྱམས་པ་སྒོམ་བསྡད་དུས་དེ་ནས་དེའི་གི་རྒྱལ་ཁམས་ཡོངས་རྫོགས་སྲུང་སྐྱོབ་བྱས་ནས་གནོད་སྦྱིན་སྤུན་ལྔ་ན་དེ་ཚོ་ཐམས་ཅད་ཀྱི་སེམས་ཅན་ཁྱོན་ནས་གསོད་མ་ཐུབ་པ་གི་ལོ་རྒྱུས་དེ་འདྲ་ཡོད་ད་ར། དེ་ནས་ད་ག་ནང་བཞིན་གྱི་བདག་ཅག་གི་སྟོན་པ། དེ་ནས་ད་ལྟ་བོ་དྷི་ག་ཡ་ཟེར་གི་རེད་ལེ། རྒྱ་གར་རྡོ་རྗེ་གདན་བྱང་ཆུབ་ཤིང་གི་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་སུ་ལ་ཡང་། དེ་ནས་བདུད་དམག་མི་འཁྲུགས་བྱེ་བ་ཁྲག་ཁྲིག་ཟེར་ནས་དཔེ་བདུད་ཀྱི་དམག་མང་པོ་དམག་དཔུང་བསྐྱེད་འདུག་དེའི་གནས་སྐབས་སུ་ལ་ཡང་བྱམས་པ་ཏིང་ངེ་འཛིན་ཟེར་ཡ་བྱམས་པ་དེ་བསྒོམས་བསྡད་ནས། དེ་ནས་གནོད་གང་ཡང་མ་ཐོགས་པ་མཚོན་ཆ་དེ་ཚོ་མེ་ཏོག་གི་མཚོན་ཆ་ལ་འགྱུར་སོང་བ་དེ་འདྲ་སྐད་ཆ་བཤད་ཡོད་བ། འོ་དེ་ཡིན་དུས་དེ་རང་ད་ལྟ་རྒྱུད་དེ་ཡང་གཞན་གྱི་རྒྱུད་དེ་ཚོ་ཡང་དེ་འདྲ་བྱས་ནས་འཇམ་པོ་བྱེད་ཀྱི་རེད། དེ་བྱམས་པ་ཡོད་བདེ་མདོག་གི་བློ་ཡོད་ན། དེ་སེམས་ཅན་ཐམས་ཅད་བདེ་མདོག་གི་བློ་ཡོད་པའི་དབང་དུ་བསམ་བློ་བཏང་ན་གཞན་ལ་གནོད་བྱེད་མདོག་གི་ཁོང་ཁྲོ་ལ་སོགས་པ་རྒྱུད་རྩུབ་པོ་དེ་ཚོ་ཡོང་གི་མ་རེད་བ། འོ་དེ་ཡིན་དུས་དེ་ནས་དེ། བྱམས་པས་དེ་ནི་རྒྱུད་དེ་རང་གཞན་གྱི་རྒྱུད་འཇམ་པར་ཟེར་གི་རེད་ཟེར། རྒྱུད་འཇམ་པོ་ཟེར་ཟིག་གི་དེ་ནི་རྒྱུ་རྐྱེན་འདི་དེ་གང་རེད་ལབ་དུས་ད་ལྟ་བྱམས་པ་ཆེན་པོས་བྱས་པ་རེད་ལབ་བསྡད་རེད། ད་དེ་བྱམས་པ་ཆེན་པོ་ཟེར་བསྡད་ཡ་དེ་དེ་ནི་སྤྱིར་བཏང་སེམས་ཅན་བདེ་མདོག་གི་བློ་དེ་ང་ཚོ་སོ་སྐྱེ་ལ་ཡོད་རེད། དེ་ག་ནང་བཞིན་ཉན་རང་དེ་ཚོ་ལ་ཡང་སེམས་ཅན་བདེ་མདོག་གི་བློ་ད་ཡོད་རེད། དེ་ཡིན་ནའི་བྱང་ཆུབ་སེམས་དཔའ་དེ་ཚོ་དེ་ལས་ཤུགས་ཆེ་བ་དང་རྒྱ་ཆེ་བ་དེ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་བྱམས་པ་ཆེན་པོས་རང་གཞན་གྱི་རྒྱུད་འཇམ་པར་མཛད་ཅིང་ཟེར་ཡ་དེ་གི་འཇམ་དེ་འདྲ་ཞིག་འདུག་བ། ད་དེ་ནས་པར་ཟེར་ཡ་དེ་སྤྱིར་བཏང་རྒྱ་གར་གྱི་སྐད་ལ་ཕྱིར་ཟེར་ཡ་དེ་རེད་བ། དེ་ནས་ད་ལྟ་ང་ཚོའི་འབྲས་ལྗོངས་ཀྱི་མངའ་སྡེ་དཔོན་པོ་དེ་ནས་ལྕམ་གླིང་ལ་ལན་ཕྱིར་སྤོ་བའམ་ལྕམ་གླིང་ནས་ཅིག་ལབ་བསྡད་ཀྱི་འདུག་བ། ནེ་པ་ལ་རྒྱལ་པོ་དེ་ཉིད་ལ་ཡང་དེ་ནས་ག་རེ་རོ་དེ་ནས་མདོར་ན་ད་ལྟ་བོད་སྐད་ལ་ཚུར་སྦྱར་དུས་དེ་ནས་པར་ལྔ་པ་ཟེར་བ་ཞིག་དེ་ནས་པིན་ཙ་ནས་ཕྱིས་སུ་ལྔ་པ་ལ་བརྩིས་དུས་ཕྱིར་དེ་ནས་ལྔ་ཐམ་པ་སྦྱར་དགོས་ར་ཤེས་ཕྱིར་ཕྱིར་ཕྱིར་ཟེར་ནས། དེ་འདྲའི་ཞིག་ནི་ང་ཚོས་ལབ་བསྡད་ཀྱི་འདུག་ཨ། ཨོ་དེ་ཡིན་དུས་དེའི་གི་རྒྱ་གར་སྐད་ལ་ཕྱིར་རེད། ཕྱིར་དེ་ཉིད་ལ་དེ་ནས་དངོས་གནས་བཤད་དུས་བརྟེན་གཞིར་གྱུར་པ་ཟེར་བ་ཞིག་གོ་དགོས་རེད། བ་ས་ཏ་བཏགས་སྟ་འགྲེང་བུ་སྟི་ན་བཞག་བརྟེན་ཟེར་བརྟེན་པར་འོས་པའམ་བརྟེན་གཞིར་གྱུར་པ་ཟེར་བ་ཞིག་སྤྱིར་བཏང་རྒྱ་གར་གྱི་སཾ་སྐྲྀ་ཏ་ལ་དེ་འདྲ་ཞིག་གོ་དགོས་ཡོད་རེད། དེ་བོད་སྐད་ལ་ཚུར་པར་དུ་བསྒྱུར་དུས་པར་ཟེར་ཡ་དེ་ཕུན་སུམ་ཚོགས་པ་མཆོག་ཏུ་གྱུར་པ་ཞིག་ལ་གོ་དགོས་རེད་བ། བོད་སྐད་ལ་དེ་འདྲ་ཞིག་ལ་བསྒྱུར། ད་ཁོ་རང་གཉིས་ཚང་མ་དང་གཅིག་པ་གཅིག་རྐྱང་ད་ཕལ་ཆེར་དང་གཅིག་པ་རེད་བ། མ་གཏོགས་ཚང་མ་དང་གཅིག་པ་བྱེད་པ་མ་རེད། གང་ཡིན་ཟེར་དུས་བརྟེན་གཞིར་གྱུར་པ་ཟེར་དུས་ཕུན་སུམ་ཚོགས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་གང་ཟག་གཞན་གྱི་བརྟེན་གཞིའི་འོས་སུ་གྱུར་པ་རེད་ལབ་ར། བརྟེན་པའི་འོས་སུ་གྱུར་པ་རེད་ལབ་ར། དེ་ཡིན་དུས་དེ་ཕུན་ཚོགས་འདྲ་བོ་ཞིག་ལ་གོ་འགྲོ་གི་རེད་མ་གཏོགས་ཐད་ཀར་ཟེར་ན་བརྟེན་གཞིར་གྱུར་པ་ཟེར་བ་འདྲ་བོ་ཡང་གོ་གི་རེད། ད་དེ་ཡིན་དུས་ད་ལྟ་འདིའི་ནང་དེ་ནས་ག་རེ་པར་དེ་རེད་ལབ་དུས་དོན་གཉིས་མཆོག་ཏུ་གྲུབ་པའི་ལུས་ཅན་ཀུན་གྱི་པར་ད་ཟེར། ལུས་ཅན་ཟེར་ཡ་དེ་ལུས་ཅན་སེམས་ཅན་ལ་གོ་རེད། ལུས་ཅན་ཟེར་ན་ཡང་འདྲ་སེམས་ཅན་ཟེར་ན་ཡང་འདྲ། ང་ཚོ་ད་གང་སེམས་ཅན་ཟེར་བའི་གནས་སྐབས་སུ་ལ་སེམས་ཡོད་པ་ཟེར་བ་གོ་རེད། ལུས་ཅན་ཟེར་བའི་གནས་སྐབས་སུ་ལ་ལུས་ཡོད་པ་ཟེར་བ་ཞིག་གོ་འདུག་ཡོད་རེད། དེ་ཡིན་དུས་ལུས་ཡོད་པ་ཀུན་གྱི་པར་དུ་གྱུར་ཏེ་ཟེར་དུས་སེམས་ཅན་ཐམས་ཅད་ཀྱི་སྐྱབས་གནས་སུ་གྱུར་པ་རེད་བ། ད་གང་ཡིན་ཟེར་དུས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཅན་རྐྱང་རྐྱང་རེད་བ། སེམས་ཅན་ལ་སེམས་ཐང་ཐང་ཡིན་མིན་དང་ད་ག་ནང་བཞིན་རིགས་རུས་དང་། དེ་ནས་བདེ་སྡུག་གི་ཁྱད་པར་ལ་སོགས་པ་ཁྱད་པར་དཔེ་མང་པོ་ཡོད་རེད། དེ་ཡིན་ནའི་སེམས་ཅན་ཚང་མ་གི་ཁྱད་ཆོས་ཐུན་མོང་དུ་གཅིག་ཡོད་པ་དེ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་རེད། དེའི་ག་དེ་ནས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་བསམ་དོན་ཡོད་འདོད་པ་དེ། བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་ཞིག་སུས་བྱེད་ཐུབ་ཀྱི་རེད་ཟེར་དུས་འཕགས་པ་འཇམ་དཔལ་དབྱངས་ཁོ་ཚོས་བྱེད་ཐུབ་ཀྱི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ལུས་ཅན་ཀུན་གྱི་པར་དུ་གྱུར་པ་རེད་ཟེར། ད་རང་རང་སོ་སོའི་གི་འདོད་མོས་རེ་བ་ཞིག་ཡོད་པ་དེ་སྒྲུབ་ཐུབ་པའི་གི་ནུས་ཅན་གང་ཟག་ཡིན་དུས་དེ་གི་དེ་ནི་ལུས་ཅན་ཀུན་གྱི་པར་དུ་གྱུར་པ་རེད་ལ། ད་པར་དུ་གྱུར་འགྲོ་སའི་གི་རྒྱུ་མཚན་བོ་དེ་ད་ལྟ་འདི་རེད། དོན་གཉིས་མཆོག་ཏུ་གྲུབ་པའི་ལམ་དུ་བ་དེ། དེ་བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་ཡ་དེ་རེད་བ། དེ་དུས་དོན་གཉིས་ཟེར་དུས་རང་གི་དོན་ཡང་ཕུན་སུམ་ཚོགས་པ་ཆགས་ནས་ས་བཅུ་རྒྱུན་མཐའ་ལ་སླེབས་རེད། སེམས་ཅན་གཞན་གྱི་དོན་ཕུན་སུམ་ཚོགས་པ་ལ་སླེབས་ཏེ། དེ་ནས་ང་ཚོས་ས་ཐོབ་པ་གང་ཟག་དེ་ཚོ་གི་ཁྱད་ཆོས་ས་ལམ་གྱི་རྣམ་གཞག་ནང་ནས་བལྟ་ཡོང་པ་གནས་སྐབས་སུ་ལ་སྐད་ཅིག་མ་གཅིག་ལ་དེ་ནས་བསམ་གྱིས་མི་ཁྱབ་པའི་ཞིང་ཁམས་དེ་ཚོའི་རྡུལ་གྲངས་མཉམ་པ་དེ་ཚོའི་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་རེད་གསུངས། ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ་སོང་ཙང་ནི་སངས་རྒྱས་དང་སོགས་འདྲ་བོ་ཡོད་རེད་གསུངས་ནས། དེ་ནི་བདག་རྒྱུད་བླ་མ་ནང་ལོགས་ནས་བཤད་ཡོད་པ་དེ་འདྲ་མཆོག་ཏུ་གྱུར་པ་ཆགས་ཀྱི་རེད། འོ་དེ་གི་བར་དུ་གྱུར་ཏེ་ཟེར། དེ་གི་འཕགས་པ་འཇམ་དཔལ་ཟེར་བ་ཞེས་འགྲེལ་སོང་བ་གྱུར་ཏེ། ད་འདི་གཞོན་ནུར་གྱུར་པ་ཟེར་ཡ། གཞོན་ནུར་གྱུར་པ་ཟེར་ད་འདི་ལོ་ཚོད་ཆུང་ཆུང་གི་སྐད་ཆ་བཤད་ར། ད་དེ་བཤད་དུས་ད་དེ་ལ་དེ་ནས་མ་དག་ས་བདུན་ལས་བརྒལ་ནས་དྭགས་པོ་ས་དེ་ཉིད་ལ་གཞོན་ནུའི་ས་ལབ་ཀྱི་འདུག་བ། གཞོན་ནུའི་ས་ཟེར་སངས་རྒྱས་ཀྱི་གོ་འཕང་ཡར་ཐོབ་པར་ཟད་པ་དང་སངས་རྒྱས་ཀྱི་གོ་འཕང་དེ་འཁོར་ལོས་སྒྱུར་བའི་རྒྱལ་སྲིད་ལྟ་བུ་ལ་བསམ་བློ་བཏང་བ་ཡིན་ན། དག་པ་ས་གསུམ་ལ་གནས་བསྡད་པའི་གནས་སྐབས་སུ་ལ་དེ་ནི་དེའི་གི་སྔོན་ལ་ཡོད་པའི་གི་རྒྱལ་པོའི་གི་བུ་ཕོ་གསར་ནང་བཞིན་གྱི་གནས་སྟངས་འདྲ་བོ་ཆགས་བསྡད་འདུག་བ། དེའི་གི་ལབ་པ་རེད། དེ་རེད། མ་དག་ས་ལས་བརྒལ་ནས་ཟེར། མ་དག་ས་ཟེར་ཡ་དེ་དེ་ནི་ས་བདུན་པ་རིམ་གསུམ་ཚུན་ཆད་རེད་བ། དེ་ལས་བརྒལ་ནས་དྭགས་པོ་ས་ཟེར་དུས་དག་པ་ས་བརྒྱད་པ་དང་དགུ་པ་དང་10་པ་རྣམ་པ་གསུམ་དེ་ཉིད་ལ་དྭགས་པོ་ས་གསུམ་ཟེར་དུས་དེ་ན་གནས་ཐེབས་གོ་ཡ་རེད། དེ་རེད། འོ་ཡ། ས་གཞོན་ནུའི་ཡོན་ཏན་དང་ལྡན་པར་ལྡན་བཞིན་པར་ཟེར་ནས། དེའི་གི་དེ་ནས་ས་བཅུ་རྒྱུན་མཐའ་ལ་བཞུགས་པའི་གང་ཟག་ཡིན་དུས་དེའི་ཡོན་ཏན་དང་ལྡན་བཞིན་པར། དེ་སྤྱིར་བཏང་སྤངས་རྟོགས་ཡོན་ཏན་གྱི་ཆ་ནས་རེད། ད་འདི་གཞོན་ནུའི་ལང་ཚོའི་ཉམས་ཀྱིས་ཟེར་བའི་གནས་སྐབས་སུ་ལ་དེ་ནས་ང་ཚོས་ལྷ་དེ་ཚོ་སྒོམ་པའི་གནས་སྐབས་སུ་ལ་ལྷ་ལ་ཆེན་པོ་འདྲ་གང་དུ་སྒོམ་འདུག་གོ་ར། ཆེན་པོ་འདྲ་གི་སྒོམ་འདུག་རེད། ཡིན་ན་ཡང་དེ་ནས་ཆེན་པོ་གཟུགས་པོ་ཆེན་པོའི་དབང་དུ་བསམ་བློ་བཏང་བ་ཡིན་ན་ཡང་དེའི་གི་ལོ་ཚོད་དེ་དེ་ནས་16་ལོན་པའི་ན་ཚོད་ཟེར་ར། ལོ་16་ལོན་པའི་ན་ཚོད་འདྲ་བོ་ཞིག་མ་གཏོགས་པ་གི་རྒས་པ་དང་སྤོ་ཏོ་དང་རྨོར་ཏོ་འདྲ་བོ་ཞིག་ལྷ་ལ་སྒོམ་ཡ་ཡོད་མ་རེད་གོ། དེར་སྤྱིར་བཏང་ཁོ་རང་འགྲོ་སྟངས་དེ་དེ་རེད། གང་ཡིན་ཟེར་དེ་ག་རེ་བསྟན་ཡོད་རེད་ཟེར་དུས་ང་ཚོས་ད་ལྟ་སྐྱེ་འཆི་འགྲིག་ད་ལྟ་འདྲེ་འགུག་གི་དེ་གནས་ཚུལ་དེ་ལས་འདས་ཡོད་མ་རེད། ང་ཚོ་ལ་སྐྱེ་ཡ་ཡོད་རེད། འཆི་ཡ་ཡོད་རེད། རྒས་ཡ་ཡོད་རེད། ན་ཡ་ཡོད་རེད། ཚང་མ་ཡོད་རེད། ཡིན་ན་ཡང་ཁོ་ཚོ་དེ་ནས་འཕགས་པས་ན་དང་རྒ་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ཟེར་རྒྱུད་བླ་མ་ནས་གསུངས་པ་ནང་བཞིན་སྐྱེ་རྒ་ན་འཆི་ལས་སྐྱེ་འཆི་འདྲེ་འགུག་དང་བྲལ་བ་རེད་བ། དེ་ཡིན་དུས་སྐྱེ་འཆི་འདྲེ་འགུག་དང་བྲལ་བ་དེ་ཉིད་ཡིན་པ་སྟོན་བྱེད་ལ་དེ་ནས་གཞོན་ནུ་གི་ཚུལ་དུ་བསྟན་བསྡད་ཀྱི་ཡོད་རེད། རྗེ་བཙུན་སྒྲོལ་མ་ཡིན་ན་ཡང་ལོ་16་ལོན་པ་ན་ཚོད་ཙམ་ལ། སྤྱན་རས་གཟིགས་དང་འཇམ་པའི་དབྱངས་དེ་ཚོ་ད་རྒྱལ་བ་གསུམ་པ་ལ་སོགས་པ་ག་འདྲ་ཡིན་པ་ཡིན་ན་ཡང་ཚང་མ་ལོ་16་ལོན་པ་ན་ཚོད་དང་ལྡན་པའི་ཚུལ་དང་ཡིན་ཁྱེད་ལ་སྒོམ་དུ་དགོས་རེད། ད་ལྟའི་ན་ཚོད་ཀྱི་ཉམས་དུ་གྱུར་པ་ཟེར་དེ་བཤད་རེད། ང་ཚོ་དེ་ནས་ལྷ་མཇལ་དུས་ཡང་དེ་འདྲ་ཡིན་པ་འདྲ། སྔས་མ་ང་བླ་བྲང་ལ་བསྡད་དེ་ནས་དེ་ནས་མཁན་པོ་འཇིགས་མེད་ཀྱིས་ང་སྔས་མ་ཞིག་ལ་རྨི་ལམ་སྐད་ཆ་གསུངས་པ་འདུག་ཁོང་གཅིག་ན་གཅིག་ན་འདི་ཁོང་རང་གི་བླ་མ་དེ་དགེ་མང་གི་རི་ཁྲོད་ཟེར་བ་ས་ཆ་ཞིག་ཡོད་རེད། དེའི་ཚེ་མཁན་པོ་ཐུབ་དགའ་ནས་ཟེར་བ་ཞིག་ཟེར། དེ་མཇལ་འདུག་ཟེར། དེ་འདྲ་ཟེར་ནས་ག་ས་ག་ལ་གཅིག་འགྲོ། དེ་ནས་ཁོང་ན་གི་འདུག་གང་བྱེད་དགོས་ལབ་དེ་ད་སོ་སོ་ན་མ་ན་གང་ན་ན་གལ་སྲིད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལ་བསམ་བློ་བཏང་དགོས་རེད་ཟེར་བསླབ་བྱ་སློབ་སྟོན་དུ་གནང་ཟེར། དེ་ནས་བྱས་ཟེར། དེ་ནས་རྒྱལ་བ་ཟམ་པ་གི་ག་ཁེག་ལ་ཕྱག་འཚལ་གི་ད་མ་རེད་ཆོས་འཁོར་བསྐོར་ཧོ་ཡོད་རེད་ཟེར་གི་འདུག་ཟེར། རྨི་ལམ་བཤད་མཛད་རེད་དོ། ཁོང་གི་མ་རེད་རྨི་ལམ་རེད་མ་གཏོགས་མངོན་སུམ་མ་རེད་གསུངས་འདུག་དེ་རེད་ཡིན་གྱི་ར། དེ་འདྲ་བའི་གནས་སྐབས་སུ་ད་རྒྱལ་བ་ཟམ་པ་དེ་ང་ཚོས་སྐུ་དཔེ་ཆེན་པོ་གང་དུ་བཞེངས་ར། ཟམ་པ་སྐུ་ཀ་བ་ལ་བཞེངས་ན་དཔེ་ཆེན་པོ་བཞེངས། གང་ཡིན་ཟེར་དུས་རྗེས་མ་སངས་རྒྱས་ཟམ་པ་སངས་རྒྱས་པའི་གནས་སྐབས་སུ་ལ་འདི་མི་ཡི་གི་འགྲོ་བ་དེ་ཚོ་ཚང་མ་དེ་ནི་གཟུགས་པོ་ཆེན་པོ་ཡོད་ར། དེ་ལས་ཀྱང་རྒྱལ་བ་ཟམ་པ་སྐུ་དེ་དཔེ་ཆེན་པོ་ཡོད་རེད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སྐུ་འདྲ་དེ་ཚོ་བཞེངས་དུས་ཟམ་པ་སྐུ་དེ་དཔེ་ཆེན་པོ་བཞེངས་དེ་རེད་བ། དེ་འདྲའི་ཟེར་དེ་འདྲའི་གི་དེའི་རྒྱུ་མཚན་ལ་བརྟེན་ཆེན་པོ་ཡོད་ཀྱི་རེད་བསམ་དང་གཅིག་གསུངས་དུས་དེ་ནི་ཟམ་པའི་ཆོས་འཁོར་བསྐོར་འདུག་ཟམ་པའི་ཆོས་འཁོར་བསྐོར་འདུག་དེ་འཁོར་མང་པོ་ལྷ་མང་པོ་ཞིག་འདུག་དེ་ཡིན་ནའི་ཟམ་པ་ཟེར་དེ་སྤུ་གུ་ཆུང་ཆུང་ཞིག་འདུག་གང་ཟེར་ལོ་16་ལོན་པ་ཅན་ཞིག་ར། སྤུ་གུ་ཆུང་ཆུང་ཅན་ཞིག་འདུག་ང་ཚོས་བསམ་བསྡད་རྒྱུ་འདྲ་བོ་ཅག་རྒན་འཁོགས་ཤིག་ཡིན་པ་ཡིན་ས་མ་རེད་གསུངས་ཅེས་བཤད་བསྡད་ཀྱི་འདུག་དེ་འདྲ་ཞིག་རྨི་ལམ་འོང་བཏང་སོང་བཤད་བསྡད་འདུག་དེ་ང་ཚོས་གཅིག་དུས་ཚོད་ཡང་ད་དཔེ་ཆ་ཁྲིད་ཚོ་བཤད་བསྡད་འདུག་བཤད་དུས་ད་ལྟ་དེ་ག་རང་བཤད་བསྡད་ཀྱི་ཡོད་རེད། གཞོན་ནུའི་ལང་ཚོའི་ཉམས་ཀྱིས་ཟེར་དུས་ལོ་16་ལོན་པ་ན་ཚོད་འདྲ་མ་གཏོགས་པ་གི་དེ་འདྲའི་ལོ་ཆེན་པོ་ཕལ་ས་འདྲ་བོ་དང་སྤོ་ཏོ་རྨོར་ཏོ་འདྲ་བོ་ཞིག་མིན་པ་རེད། དེ་རེད་ཉམས་ཀྱིས། གཞོན་ནུར་གྱུར་པ་ལ་ཟེར་དུས་ད་ལྟའི་ཡོན་ཏན་གྱི་ཆ་ནས་གཞོན་ནུའི་ས་ལ་གནས། དེ་ནས་ན་ཚོད་ཀྱི་སྟེང་ནས་ཡང་16་ལོན་པ་ན་ཚོད་ཙམ་ཞིག་གི་འདྲ་བོ་ཞིག་བཟོས་ནས་བསྡད་དུ་ཡོད་རེད་བ། དེའི་གི་གཞོན་ནུར་གྱུར་པ་ཟེར་བ་རེད། གྱུར་པ་ལ་ཟེར་ད་ལྟའི་དེ་ནས་ཕྱག་འཚལ་བ་གི་ཡུལ་དུ་གྱུར་པ། ད་འདི་ཁ་ཤས་ཟེར་དུས་གཉིས་པ་རེད་ལབ་རེད། གཉིས་པའི་ལ་དོན་ཁ་ཤས་ཟེར་དུས་བཞི་པ་ལ་དོན་ཟེར། ད་དེ་བཤད་མི་འདུག་གང་ལྟར་དེའི་གི་དེ་ནས་གྱུར་པ་ལ་ཟེར་བ་གི་ལ་དེ་ཉིད་ཀྱི་ཕྱག་འཚལ་ཡུལ་ཡིན་པ་དེ་སྟོན་པ་རེད། སློབ་དཔོན་དག་གིས་ཟེར་ནས་དེ་ནས་ལོ་ཙཱ་བ་ཟེར་ཡ་དེ་ཚུར་བསྒྱུར་མཁན་རེད། པཎྜི་ཏ་ཟེར་ཡ་དེ་འགྲེལ་བཤད་རྒྱག་མཁན་རེད་འདུག་ག་འདི་ཚུར་བསྒྱུར་མཁན་གྱི་ལོ་ཙཱ་བ་དེ་འགོས་ཁོག་པ་ལྷས་བཙས་རེད་ཤག་འགོས་ཁོག་པ་ལྷས་བཙས་ཟེར་ཡ་དེ་དེ་ནས་གཙང་གི་ས་ཆ་ཞིག་རེད་འདུག་ད་ལྟ་ད་ཚོ་ད་ལྟ་འོག་ལ་མ་གི་བྲིས་ཤིག་ཡོད་རེད། དེ་ཁོང་མཁས་པ་སྤྲང་མོ་ཟེར་རྒྱ་གར་དེ་ཚོ་ལ་ཕེབས་མང་དགོས། དེ་ནས་འབྲོག་གསུམ་སུམ་འགྱུར་བསྟན་པའི་འབྱུང་ཁུངས་ལབ་ར། དེ་ནས་གསང་སྔགས་སུམ་འགྱུར་གྱི་གནས་སྐབས་སུ་ལ་བསྟན་པའི་འབྱུང་ཁུངས་ལྟ་བུ་དེ་མར་པ་ལོ་ཙཱ་དང་འགོས་ཁོག་པ་ལྷས་བྱིན་གཉིས། དེ་གཉིས་ཀ་གི་བླ་མ་ཡིན་པ་དེ་འབྲོག་མི་ཤཱཀྱ་ཡེ་ཤེས་ཟེར་དེ་ཡ། ས་སྐྱ་རྣམ་གསུམ་གྱི་ད་ལྟ་རྩ་ཆེན་པོ་བརྩི་བསྡད་ཀྱི་འདུག་བ། ཨོ་དེ་གི་བླ་མ་ཁོང་གསུམ་དེ་དཔེ་མེད་དེ་ནི་བཀའ་དྲིན་ཆེན་པོ་ཆགས་དེ་ར། དེ་གི་ནང་འགོས་ཁོག་པ་ལྷས་བྱིན་ཟེར་ཡ་དེ་གི་རེད་འདུག་དུས་རྒྱུན་པཎྜི་ཏ་ཟེར་འདུག་ད་དེ་ག་རེ་ཡིན་ཡག་པོ་ཞིག་མགོ་ཚོས་ཡོད་མ་རེད་བ། འོག་ལ་ངས་དེ་འདྲ་ཟེར་གི་ཨོ་དེ་ཚོ་གི་ཚད་ར། དེ་ཡང་འཚོལ་ཡ་དེ་ག་རེ་གི་ཆེད་དུ་ཟེར་རེད། དགོས་ཆེད་ག་རེ་ཆེད་དུ་ཟེར་རེད་ཟེར་དུས། དེ་ནི་གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་སྒྲུབ་ཆེད་དུ། གནས་སྐབས་དོན་ཆེན་པོ་ཟེར་དུས་ཡང་ད་འདི་འབྱོར་བསྡད་པ་དེ་ཚོ་དེ་ནི་བར་ཆད་མེད་པ་ཡག་པོ་ཞིག་འབྱོར་མཐར་ཕྱིན་པ་དེ་ནི་འབྱོར་ཐུབ་ཡག་གི་ཆེད་དུ་རེད། དེ་ནས་མཐར་ཐུག་གི་དོན་ཟེར་ད་དེ་འདྲ་དང་དེ་ག་ནང་བཞིན་གྱི་ཐོས་བསམ་སྒོམ་པ་དེ་ཚོ་ཡག་པོ་དང་དེ་ནས་རྒྱུན་མ་ཆད་པ་ཡག་པོ་ཡོང་ཡག་གི་ཆེད་དུ་བྱེད་དགོས་ཡོད་རེད། མཐར་ཐུག་གི་དོན་དེ་ཚོ་ཐམས་ཅད་ད་འདིའི་ནང་ལོགས་ནས་དཔེ་མེད་དབུ་མ་གི་གཞུང་ཟབ་གནད་སྙིང་པོ་དྲིལ་བ་རེད་གསུངས། དེ་ནས་འཇུག་འགྲེལ་གྲུ་ཤིང་ནང་ན་བྲིས་ཡོད་བསམ་སོང་། མདོར་ན་གལ་ཆེན་ཞིག་ལ་བརྩིས་ཡོད་རེད། མི་ཕམ་རྣམ་གསུམ་གྱི་དབུ་མ་རྒྱན་གྱི་འགྲེལ་བ་ནང་ལོགས་ལ་དབུ་མའི་གཞུང་ཀུན་གྱི་ཟབ་གནད་སྙིང་པོ་དྲིལ་བ་རེད་ལབ་འདུག་ག་འདི་དབུ་མ་ཤེས་རབ་ལ་འཇུག་པ་ཟེར་དེ་ཡང་རེད། ཨོ་དེ་ཡིན་དུས་དེ་ནས་དེ་གི་དེ་རེད་ལ། ཡིན་ཡང་ཡིན་པ་འདྲ། ད་འདི་ལ་ལྟ་སྒོམ་སྤྱོད་པ་འབྲས་བུ་ཕྲིན་ལས་དང་བཅས་པ་ཚང་མ་ཡོད་རེད། དེ་དག་མར་འོག་ཏུ་ས་བཅད་ནང་ནས་ཐོབ་ཡོང་གི་རེད། ཨོ་དེ་ཡིན་དུས་དེ་གི་དོན་དག་དེ་ཚོ་ང་རང་ཚོ་རྒྱུད་ལ་སྐྱེ་དགོས་རེད་བ། དང་པོ་དེ་ནས་ཐོས་བསམ་གི་སྒོ་ནས་ལྟ་བ་གི་གནད་དེ་གཏན་ལ་ཕབ། དེ་ནས་སྒོམ་པས་ཉམས་སུ་བླངས། དེ་ནས་རྟོགས་པ་གི་རྒྱུད་གྲོལ། རིམ་པ་བཞིན་དུ་སྤངས་རྟོགས་མཐར་ཕྱིན་ནས་སངས་རྒྱས་ཀྱི་གོ་འཕང་ཐོབ། དེའི་གི་ཕྲིན་ལས་སེམས་ཅན་ལ་ཕན་ཐོགས་པ་མཐར་ཐུག་གི་དོན་ཆེན་པོ་སྒྲུབ་ཡ་ཡོད་རེད་བ། ད་དེ་ཚོའི་སྐོར་དུ་གསུངས་རེད། གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་སྒྲུབ་ཆེད་དུ། སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར། ད་ལུས་གུས་པས་ཕྱག་ངག་གུས་པས་གསོལ་འདེབས། ཡིད་གུས་པས་དད་མོས་གདུང་ཤུགས་ཟེར་ང་ཚོ་དུས་རྒྱུན་བཤད་བསྡད་ཡ་དེ་རེད། མདོར་ན་ཕྱག་འཚལ་ཟེར་ཡ་དེ་གུས་འདུད་ཟེར་བ་རེད། དེ་ནས་དེ་འདྲ་གུས་པས་ཕྱག་འཚལ་ལོ་ཞེས་བཀོད་པར་མཛད་དོ། སྔར་གྱི་ལོ་ཙཱ་བ་དེ་ཚོས་དེ་ནས་སློབ་དཔོན་དེ་ཚོས་འགྱུར་བསྒྱུར་བ་ལ་བར་ཆད་མི་འབྱུང་བའི་ཆེད་དུ་ཕྱག་འཚལ་འདུག་གོ་རེད། དེ་ནས་ང་ཚོ་འདྲ་བོ་ཐོས་བསམ་ཟེར་མཁན་གྱི་གང་ཟག་ཡིན་ན་ང་ཚོས་ཀྱི་ཐོས་བསམ་དེ་ཚོ་ཡག་པོ་བྱས་ཟེར་ནས་མཐར་ཕྱིན་པ་འགྲོ་ཡག་གི་ཆེད་དུ་དེ་ནས་ཕྱག་འཚལ་འདུག་གི་ཡོད་རེད། དེ་ལྟ་བུ་བཀོད་པར་མཛད་དོ་གསུངས། ད་མདོར་ན་ཡུལ་གོང་མ་ལ་ཕྱག་འཚལ་བ་ཡིན་ན་བསོད་ནམས་ཀྱི་ཚོགས་བསགས། བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་དེ་ནས་ང་ཚོ་བསམ་དོན་དེ་ཚོ་ཡག་པོ་འགྲུབ་རོགས་ཟེར་གྱི་ཡོད་རེད། དེ་ཟེར་ནས་བཀོད་པར་མཛད་དོ་ཟེར་ཏེ། ད་དེའི་གི་ཡུལ་གྱི་ཕྱག་ཟེར། ད་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ང་ཚོས་དེ་ནས་སྟབས་བདེ་བོ་ཟེར་ནས་ཕར་འགྲེལ་པ་རེད། ད་ནི་གསུམ་པ་ཟེར། ད་དེ་བཤད་པའི་དམ་བཅའ་བ་རེད། དེ་ནས་དེ་འདི་དེ་ནས་ཚིག་ལྷུག་ཞིག་འདུག་ཡིན་ཅག་ར། ངས་ཡང་ཚིག་ལྷུག་དེ་ག་རང་ལ་བཞག་ཞིང་། ཡང་ན་དེ་མ་ཟེར་ནས་དབུ་མ་ཤེས་རབ་ལ་འཇུག་པ་དོན་ནི་བདག་གིས་བཤད་པར་བྱ་ཟེར་བ་ཞིག་བཟོས་བཞག་ན་ཡང་འདྲ་བོ་འདྲ་ཞིག་འདུག་སྟེ། འདི་བསྟན་འགྱུར་ཁོ་རང་གི་དེ་ནས་ནང་ལོགས་ལ་ཚིག་ལྷུག་ཟེར་བཞག་བཞིན་འདུག་ངས་ཡང་འདིའི་ནང་ན་ཚིག་ལྷུག་དེ་རང་ཟེར་ནས་དེ་ཟེར་བཞག་ཞོག་པ་ཡིན། མ་གཏོགས་ཕར་ཚིག་སྐད་ཟེར་བཤད་ན་དབུ་མ་ཤེས་རབ་ལ་འཇུག་པ་དོན་ནི་བདག་གིས་བཤད་པར་བྱ་ཟེར་དུས་འགྲིག་དང་འགྲིག་བསྡད་ཀྱི་འདུག་བྲིས་ཡོང་དུས་ཚིག་ལྷུག་ཟེར་བྲིས་བཞིན་འདུག་ངས་འདི་ནས་ཚིག་ལྷུག་ཟེར་བྲིས་བཞག་པ་ཡིན། དེ་ཁྱད་པར་ནི་ཅང་མི་འདུག་གོ། དེ་བཤད་རྒྱབ་མ་རྒྱབ་ཙམ་རེད་མ་གཏོགས་ཁྱད་པར་ནི་གང་མི་འདུག་དེ་རོ་ཡ། དབུ་མ་ཤེས་རབ་ལ་འཇུག་པ་དོན་ནི་བདག་གིས་བཤད་པར་བྱ་སྟེ་ལབ་རོ་བ་དེ་རེད། ད་ཁ་སང་ང་ཚོས་དེ་ནས་ཡ་སྔོན་མ་ཁ་སང་ཟེར་དགོས་ར། ད་སྔོན་ལ་ང་ཚོས་འདི་འགོ་བཟུང་བའི་གནས་སྐབས་སུ་དབུ་མ་ཤེས་རབ་ལ་འཇུག་པའི་ཊཱི་ཀ་ཚིག་དོན་རབ་གསལ་ཞེས་བྱ་བ་བཞུགས་སོ་ཟེར་དུས། ང་ཚོས་དེ་ནས་དབུ་མ་ཤེས་རབ་ལ་འཇུག་པ་ཟེར་ཡག་གི་འགྲེལ་བཤད་དེ་འོག་ནས་སླེབས་ཡོང་གི་རེད་ལབ་ནས་ཊཱི་ཀ་ནས་མར་འགྲེལ་ནས་འགྲོ་ཡིན་པ། ཨོ་ད་དེ་འདི་རེད། དབུ་མ་ཤེས་རབ་ལ་འཇུག་པ་ཟེར་ཡག་གི་འགྲེལ་བཤད་དེ་ད་འདི་ནས་སླེབས་དགོས་ཡོད་རེད། འགྲེལ་བཤད་རྒྱག་ས་དེ་མ་གཏོགས་ང་ཚོས་ཡང་དེ་འདྲ་ཞིག་བཤད་དགོས་རེད་མ་གཏོགས། དེ་ནས་ཁྱེད་ཚོས་ཡང་དེ་འདྲ་ཟེར་འདོད་ཡོད་ན་གང་ཤེས། ང་ནི་དང་པོ་ནས་རྫུན་ལབ་དུས་མཁས་པ་ཞིག་ཡོད་རེད་ཅག་དེ་འདྲ་ད་ཤ་རེ་ཟེར་མྱོང་མེད་དེ། སྔ་མོ་སྐྱོ་བྲག་ཚང་མཁས་པོ་ཞིག་ཡོད་རེད་ཟེར་ཏེ་དེ་འདྲ་བཤད་ཡག་འདུག་དེ་ཁོང་སྙིང་རྗེ་ད་ང་ནང་བཞིན་ཡིན་ས་ར། སྐྱོ་བྲག་ཚང་གྲྭ་བ་དེ་ཚོ་མང་པོ་དེ་འདྲ་ཆགས་འདུག་མེད་འགྲོ། དེ་ནས་ངས་མི་ལ་འགྲེལ་བཤད་རྒྱག་ར། དེ་ནས་འགྲེལ་བཤད་རྒྱག་དུས་དེ་ནས་ཁྱོད་དེ་ནས་བཤད་གྲྭ་ག་བ་ནས་སློབ་མཐར་ཕྱིན་སོང་ལབ་འདུག་དེ་ངས་བདེན་པ་བདེན་རྐྱང་ཞུ། ང་བཤད་གྲྭ་གང་ནས་ཀྱང་སློབ་མཐར་ཕྱིན་མྱོང་མེད། དེ་ང་བཤད་གྲྭ་གང་ནས་ཀྱང་སློབ་མཐར་ཕྱིན་མྱོང་མ་ར། ཕྱིན་མྱོང་མེད། ངས་ནི་མི་ཚེ་ལ་ཡིག་ཚད་ཐེངས་གཅིག་ག་སྤྲད་མྱོང་མེད། རྒྱུགས་སྤྲོད་རྩ་བ་ནས་བྱས་མྱོང་མེད། ད་བར་དུ་ད་མ་འོངས་པ་ལ་གང་སྤྲད་དགོས་ཡོད་མེད་ཧ་མ་གོ་གོ། དེ་འདྲའི་ཟེར་ད་སློབ་མཐར་ཕྱིན་མྱོང་མེད། དེ་འདྲ་བྱས་མྱོང་མེད་ཟེར་ཏེ་མི་དེ་ཚོ་ཧ་ལས་ལས་ཟེར་ནས། དེ་ནས་ཁྱོད་མཁན་པོ་ག་འདྲ་ཟེར་ནས་ཆགས་སོང་ངས་ལབ་འདུག་དེ་རེད། ད་དྲན་གི་ར། ཁོ་སློབ་མཐར་ཕྱིན། དེ་ནས་མཁས་པའི་རྩལ་རྫོགས་ནས། ང་ཚོས་ད་ལྟ་བཤད་གྲྭ་ནས་མཐར་ཕྱིན་པ་དེ་ཚོ་མཁན་པོ་མཁན་པོ་ལབ་འདུག་རེད་མ་གཏོགས། དོན་དངོས་ལ་ཁོ་རང་བོད་པའི་གི་བེད་སྤྱོད་བཏང་སྟངས་དེ་དང་པོ་སློབ་མཐར་ཕྱིན་ནས་མཁས་པ་ཡིན་པ་གང་ཞིག་ལ། དེ་ཡང་ཕར་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་དེ་མིང་རེད་བ། མཁན་པོ་ཟེར་ཡ་དེ་ནང་ཆོས་སློབ་ཁྲིད་བྱེད་མཁན་དགེ་རྒན་གྱི་མིང་རེད། སྤྱིར་བཏང་དགེ་རྒན་ཙམ་མ་ཚད་པ་གི་ནང་ཆོས་སློབ་ཁྲིད་བྱེད་མཁན་གྱི་དེ་ནི་གཞན་རང་གི་ཤེས་པ་མ་ཚད་གཞན་སློབ་ཁྲིད་བྱེད་མཁན་དེའི་གི་དགེ་རྒན་དེ་གི་མིང་དེ་ཉིད་ལ་མཁན་པོ་མཁན་པོ་མཁན་པོ་ལབ་བསྡད་ཀྱི་ཡོད་ར། དེ་འདྲ་རེད། དེ་ཡིན་དུས་དེ་ཁྱོད་མཁན་པོ་ག་འདྲ་ཞིག་ཆགས་སོང་ལབ་ན། དེ་ངས་སྐད་ཆ་བདེན་པ་བདེན་རྐྱང་བཤད་གི་ཡོད། ང་ནི་འུ་ཐུག་པ་མཁན་པོ་ཆགས་སོང་ལབ་དེ་རེད། དེ་དབུ་དོལ་པོ་མཁན་པོ་ཆགས་སོང་ལབ་དེ་ད་གཞན་དག་ཚང་མ་གི་ཁྱད་མཚར་མཚར་བྱེད་ཀྱི་འདུག་དེ་ནས་ཅི་ད་ང་ཆོས་གྲོགས་རེད། བླ་མ་རེད། དེ་ནས་སྐྱབས་རྗེ་བཀྲ་ཤིས་ནོར་བུ་ཟེར་བ་ཞིག་ཡོད། དེ་ལ་དེ་ང་ཚོ་ཁོང་འདི་ནས་ཐེངས་གཅིག་ཕེབས་སོང་། ང་ཐུག་སོང་། ང་ཚོ་དེ་རྡ་རམ་ས་ལ་ནས་མཉམ་དུ་འགྲོ་གི་རེད་བ། དེའི་གནས་སྐབས་སུ་དེ་ང་ཚོ་ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད་པའི་གནས་སྐབས་སུ་ལ་ད་ཁོ་དགོངས་པ་དྲང་མོ་འགྲོ་སོང་ལབ་འདུག་ཁོ་ཡང་དེ་ཕར་བཤད་ཚུར་བཤད་འོ་ཐུག་པོ་སྐད་ཆ་བཤད་ར། ད་མཁས་པ་ལ་དེ་ནས་ད་མཁན་པོ་ལ་མང་པོ་འདུག་གང་ཁ་ཤས་ནི་ཤེས་ཡོན་སློབ་སྦྱོང་མཐར་ཕྱིན་པ་གི་མཁན་པོ་ཆགས་ར། སློབ་མཐར་ཕྱིན་པ་གི་མཁན་པོ་ཆགས་འདུག་ཁ་ཤས་ནི་ཁོ་ར་དགེ་རྒན་གྱི་མཁན་པོ་ཆགས་འགྲོ་ར། དེ་ཁ་ཤས་ཡང་བགྲེས་སུ་སོང་མཁན་པོ་ཟེར་བ་ཆགས་འགྲོ་ས། བགྲེས་སུ་སོང་མཁན་པོ། བགྲེས་སུ་སོང་མཁན་པོ་ཟེར་དུས་མི་བཞི་ལྔ་ཙམ་དེ་འདྲ་ཟེར་ནས་དཔེ་ཆ་དང་མཉམ་དུ་འགྲོ་བསྡད་རེད། སྔོན་མ་ང་རོགས་པ་གྲྭ་བཟང་ཟེར་བ་ཞིག་དང་བསོད་ནམས་ཆོས་དབྱིངས་ཟེར་བ་ཞིག་མི་གཉིས་ཟེར་ང་ཚོ་གསུམ་འགྲོ་བསྡད་ཡིན་ལབ་ཡིན་པ། མི་བཞི་ལྔ་ཙམ་དེ་འདྲ་ཟེར་དཔེ་ཆ་དང་ང་ཚོ་མཉམ་དུ་འགྲོ་བསྡད་ཀྱི་རེད། དུ་མཁན་པོ་རྒྱ་གར་ལ་འགྲོ་མཁན་འདུག་ག་མི་གཅིག་གཅིག་ཏུ་500། སྤྲང་པོ་དེ་ཚོ་500་ཙམ་གང་དུ་དང་300་དང་30་དང་10་ཙམ་ཟེར་མཉམ་དུ་འགྲོ་བསྡད་མཁན་འདུག་དཔེ་ཆ་ལྟ་མཁན་སློབ་སྦྱོང་ཟེར་མཁན་དེ་ཚོ་དེ་འདྲ་ཟེར་མཉམ་དུ་འགྲོ་བསྡད་མཁན་ཁོ་རྒྱ་གར་ལ་འདུག་ག་བོད་ལ་དེ་འདྲ་ཟེར་མཉམ་དུ་འགྲོ་བསྡད། དེ་འགྲོ་འདུག་མི་བཞི་ལྔ་ཙམ་ཡོད་པའི་དབང་དུ་བསམ་བློ་དང་གྲྭ་པ་དང་མཉམ་དུ་འགྲོ་འདུག་དུས་གྲྭ་པ་གསུམ་བཞི་ཙམ་མཁན་པོ་ཆགས་འགྲོ་ར། དེ་ནས་གཅིག་དེ་ཡང་མཁན་པོ་རྣམ་པ་མཁན་པོ་རྣམ་པ་ལབ་དུས་རྗེས་མ་དཔེ་ཆ་ཤེས་ཡོན་གང་མིན་ནའང་དེ་ལས་མཁན་པོ་མིང་ཐོགས་འགྲོ་འདུག་ཟེར། ཁོ་ཚོ་མཉམ་དུ་འགྲོ་དུས་ཁོ་བགྲེས་སུ་སོང་མཁན་པོ་ཟེར། ང་འདྲ་བོ་ཡིན་ན་ཁོ་རང་འོ་ཐུག་པ་མཁན་པོ་ཆགས་ར། ད་འོ་ག་འདྲ་ཟེར་འོ་ཐུག་པ་མཁན་པོ་ག་འདྲ་ཟེར་ཆགས་སོང་། ད་ལྟ་དེ་ནས་དེ་ང་ག་བ་ལ་སོང་ན་དེ་ནས་དཔེ་ཆ་དེ་ཤེས། སློབ་ཁྲིད་ཟེར་མཁན་དེ་ཁྱེད་ག་རེ་ཟེར་དགོས་རེད། དཀའ་ངལ་འདྲ་འཕྲད་དུས་སུ་རྐྱང་རྐྱང་ལ་སླེབས་འགྲོ་གི་འདུག་བ། དེ་འོ་ཐུག་དུས་དེ་ཁྱོད་དེ་ཚོ་དྲག་གི་རེད་ལབ་དུས་འདུག་དེ་ང་དྲག་རྒྱུ་འདྲ་ཟེར། དེ་ནས་དེ་ཚོ་སྐད་བཤད་བཤད་བཤད་དེ་ད་དེ་ཕར་བཤད་བསྡད་པའི་གནས་སྐབས་སུ་ལ་དེ་ནས་བཤད་བསྡད་སའི་མི་དེ་ཚོ་ཡང་མཁན་པོ་མཁན་པོ་ལབ་འདུག་མ་ལབ་རང་ལབ་ར་ང་རང་ལ་བཤད་མཁན་འདྲ་བ། དེ་མི་གཞན་དག་བེད་སྤྱོད་བཏང་མཁན་དེ་ཚོ་མཁན་པོ་མཁན་པོ་ལབ་འདུག་མཁན་པོ་ཡར་སླེབས་འགྲོ་གི་རེད། དེ་འདྲའི་ཟེར་འོ་ཐུག་པོ་མཁན་པོ་ཆགས་སོང་ལ། དེ་སྐྱོབ་ར་ལ་སྔོན་མ་དེ་འདྲ་ཡོད་ཡིན་ཟེར་ར། ཅེས་གི་དེ་ནས་སྤྱོད་འཇུག་ཁྲིད་པ་རེད་ཟེར། སྤྱོད་འཇུག་ཁྲིད་དུས་ལྟོ་ནས་བཤད་བསྡད་པའི་གནས་སྐབས་སུ་ནི་འོག་ནས་འབྱུང་བ་བཞིན་དུ་ལབ་རེད་ཟེར། ད་འོ་འགྲེལ་བཤད་དེ་ཚོ་འོག་ནས་སླེབས་ཡོང་གི་རེད་ལབ། ཁོ་རང་འགྲེལ་བཤད་ཐད་ཀར་ཕོག་གི་ཡོད་ས་མ་རེད་བ། འོག་ནས་འབྱུང་བ་བཞིན་དུ་བཤད་རེད་ཟེར། མར་དཔེ་ཆ་མེད་ལ་སླེབས་ཚར་བའི་གནས་སྐབས་སུ་ལ་དེ་ནི་གོང་ནས་སོང་བ་བཞིན་དུ་ལབ་རྒྱུ་རེད་ཟེར། ཁོ་རང་འགྲེལ་བཤད་དངོས་གནས་དེ་རྒྱག་ཤེས་ཡོད་ས་མ་རེད། དེ་ནི་དེ་འདྲ་བོ་ཆགས་ནས་ང་ཚོས་ཡང་དེ་ནི་འོག་ནས་ཡོང་ཟེར། ཁ་སང་འཇམ་དཔལ་གཞོན་ནུར་གྱུར་པ་འོག་ནས་ཡོང་རེད་ཟེར་ཅིག་ལབ། དེ་ནས་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བཤད་ཟེར་ཡ་འདི་གི་ཞེས་འཇུག་པ་བཞི་ཟེར་བ་གི་འགྲེལ་བཤད་དེ་འོག་ནས་ཡོང་རེད་ལབ་དུས་འདི་རེད་ཟེར་སྟོན་ཡ་མེད་ན་སྐྱོབ་ར་ཚ་སྔོན་མ་དུས་ལོ་ཁ་1959་ལོ་སྔོན་ལ་རེད་ཟེར་དེ་རེད། ཁོ་ཚོ་མིང་འདི་སྐྱེས་པ་ལབ་ཡ་འདུག་དེ་འདི་འདྲ་བྱས་པ་རེད་ལབ་འདུག་དེ་འདི་དེ་ཁོ་འོ་ཐུག་པ་མཁན་པོ་ཡོད་ས་རེད། མཁྱེན་གྱི་དེ་དེ་འདྲ་ཆགས་རྒྱུ་ཡི་གི་ཉེན་ཁ་ཡོད་ར། ད་ང་ཚོས་བཤད་དུས་ད་ད་ལྟ་དེ་ན་ནི་དབུ་མ་ཤེས་རབ་ལ་འཇུག་པ་ཟེར་ཡ་ག་དང་དེ་ད་འདི་ནས་བཤད་ཡིན་གི་ཡོད་རེད། ད་དེ་ང་ཚོ་ང་རང་ད་དཔེ་ཤོད་མཁན་ཡིན་པ་སོང་ཙང་དེ་ཏག་ཏག་འགྲིག་གི་རེད། ད་ཡང་འདི་དབུ་མ་ཤེས་རབ་ལ་འཇུག་པ་ཟེར་བ་ཞིག་འདུག་བ། འདི་ཡི་གི་སྐོར་དུ་ཚིག་ཁ་ཤས་ངས་ཕར་གཏོགས་བཞག་ཡིན། མ་གཏོགས་དབུ་མ་འཇུག་པ་ནང་དེ་ག་རང་འདི་ཚུར་ཁོ་ཀོ་པི་ཟེར། ད་དེང་སང་དཔེ་ལས་སླ་བོ་ཡོད་ར། པར་གཞི་ཟེར་ཡ་དཔེ་ལས་སླ་བོ་ཡོད་ར། མགོ་ལ་གཅིག་རྒྱག་འོག་ལ་གཅིག་རྒྱག་གཅིག་མནན་ཚེ་ཟེར་དེ་དེ་ནི་ཏག་ཏག་ཚུར་ལེན་ཆོག་གི་རེད་ཁོ། དཔེ་ཐ་མ་ཤེས་དགོས་མ་རེད། ཕར་འགྲེལ་ཡོང་དུས་ཏག་ཏག་འགྲེལ་འགྲོ་རེད་ཁོ། འོ་དེ་འདྲ་ཟེར་ནས་ཚུར་བལྟས་ཟེར་གི་འདི་གི་ཚིག་དེ་ཚོ་ངས་ཁ་ཤས་ཤིག་ད་ཁ་ཤས་ཐུང་དུ་བཏང་ཡིན། གང་ཟེར་ན་དེའི་ནང་ལོགས་ལ་ཉབ་སེ་ཉུབ་སེ་འདྲ་མང་པོ་བཤད་བཞིན་འདུག་བ། ཁ་ཤས་ཤིག་བཤད་ཡིན་འདུག་བ། དེ་འདི་ཚོ་ཉུང་དུ་བཏང་ཡིན། ད་དོན་རྩ་རྡོག་རྡོག་འདི་ཚོ་བཏང་རྒྱུ་དབུ་མ་འཇུག་འགྲེལ་གྲུབ་མཁན་གྱི་ཚིག་དེ་རེད། དེ་འདྲ་ཟེར་བཤད་ནས་ད་དཔེ་སྟབས་བདེ་བོ་འདྲ་ཐུག་འདུག་ད་ད་ཡང་དེ་ཡང་རྣམ་པ་གཞན་དག་ཞིག་ཤར་སོང་། འདི་འདྲའི་ཅིག་རེད། ད་ང་ཚོའི་ནང་ལོགས་ནས་ལོ་ཡང་ཆེ་བ་རེད་འདུག་བ། ལོ་ཡང་ཆེ། དེ་ནས་ཉམས་མྱོང་ཡང་ཆེ་བ་རེད་འདུག་བ། ཉམས་མྱོང་འདྲ་ཆེ་བ་རེད། ད་སྔོན་མ་འདྲ་བོ་ཡིན་ན་དེ་ནས་ངས་ཉམས་མྱོང་བཤད་དུས་གང་བཤད་བསྡད་ཀྱི་ཡོད་རེད་ཟེར་དུས། དེ་ནས་དཔེ་ཆ་ལྟ་སྟངས་ཉམས་མྱོང་དེ། ངས་དཔེ་ཆ་དེ་འདྲ་སེ་སྦྱངས་པ་ཡིན་ཟེར། དེ་ནས་འདི་ནི་ཡར་བལྟས་ཡིན་མར་བལྟས་ཡིན། དེ་འདྲ་སེ་སྦྱངས་ཡིན་བཤད་དེ་འདྲ། ད་ངས་དེ་བཤད་དེ་རེད། དེ་ནས་རྗེས་མ་ལ་དེ་ནས་ད་དེ་འདྲ་ཞེ་དྲག་བཤད་མྱོང་མེད། སློབ་ཁྲིད་བྱེད་སྟངས་འདི་འདྲ་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར། དེ་ཡང་ང་ལ་ཉམས་མྱོང་ཨོ་ཚུན་དུ་ཡོད་རེད་བ། ད་ཨོ་ཚུན་རེད་བ། ད་མི་གཅིག་གི་ཉི་མ་གཅིག་ལ་ཉི་མ་གཅིག་སྔོན་མ་རེད། མཁན་པོ་གྲྭ་རྐྱང་རེད། དེ་ནས་ཁོས་ཤེས་རབ་ལ་ནི་དཔེ་ཁྲིད་མང་པོ་གཏོང་བ་ཡིན་ལབ་འདུག་ངེད་གཉིས་རྡོ་རྗེ་གདན་ཐོག་ད་འཆམ་པོ་འདྲ་ཡོད། དེ་འདུག་དཔེ་ཁྲིད་དཔེ་མང་པོ་གཏོང་ཡིན་ལབ་འདུག་ཁོས་བདེན་མདོག་འདྲ་ཟེར། ད་ལྟ་ཇོ་བོ་རིན་པོ་ཆེ་དང་རྐང་དེ་ནས་དཀོན་མཆོག་གསུམ་ཟེར་བ་ནང་བཞིན་རེད། བདེན་མདོག་འདྲ་ཟེར་ཁོས་སྣ་གཅིག་ཤོར་རེད། དེ་ངས་དཔེ་འཛིན་གྲྭ་མང་པོ་གཏོང་ཡིན་ལབ་འདུག་ག་ཚོད་གཏོང་ཡིན་ལབ་ཡིན། ཚར་བདུན་ཐམ་པ་ཉི་མ་རེ་རེ་གཏོང་ཟེར། འཛིན་གྲྭ་བདུན་ཙམ་གང་གཏོང་ཡིན་ལབ་འདུག་དེ་ངས་ཁོ་ལབ་ཡིན། ངས་13་14་གང་དུ་གཏོང་ཟེར། 13་དེ་མ་ཤེས། གཏོང་ཡིན་ལབ་དེ་ཁོས་གང་ལབ་གི་མི་འདུག་ཁོ་དེ་རེད། བདུན་གཏོང་དེ་13་14་གཏོང་ན་ལྡབ་ལོག་གི་མ་རེད་བ། ངས་བདུན་ཙམ་ད་རྗེས་རྗེས་སུ་གཏོང་དེ་རེད། བདུན་དེ་ད་ཡོད་ཡོད་ཁ་རེད། རྗེས་མ་དེ་བདུན་བརྒྱད་ད་དེ། དེ་ཀོ་དེ་སྟེང་གཟུགས་པོ་ཏོག་ཙམ་སྐྱོ་བོ་རེད་ནི་འདོན་མི་ཐུབ་རེད་བ། དེ་འདྲ་སེ་གཏོང་དེ་རེད། ད་གཏོང་བ་མང་པོ་གཏོང་རེད། ད་ང་ཚོས་དཔེ་ཆ་ལྟ་མཁན་ནང་ལོགས་ནས་མཁན་པོ་བཀྲ་རྒྱལ་དང་ཁྱེད་ཚོ་གོ་མྱོང་བ་ལ་མཁན་པོ་ཚུལ་སྣང་དང་ཕ་ཡུལ་ལ་མཁན་པོ་དཔལ་ལྡན་དང་དེ་ནས་མཁན་པོ་བཟོ་ཡོད། ད་མཁན་པོ་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ནས་དཔེ་ཁྲིད་ཕལ་ཆེར་འདོན་སྔ་ཤོས་གྲས་ཡིན་གྱི་རེད། ང་ཏན་ཏན་འདོན་སྔ་ཤོས་ཡིན་གྱི་རེད། མཁས་ཡོན་དང་ཁོ་ཚོ་ཆེ་རེད། འཇོན་ཐང་དང་ཤེས་ཡོན་དང་ཚང་མ་ཁོ་ཚོ་ཆེ་འདུག་སྟེ་དཔེ་ཁྲིད་ང་འདོན་སྔ་ཡིན་ས་རེད། གང་ཡིན་ཟེར་ང་ག་བ་ལ་སོང་ན་ཅིག་ལས་འགུལ་ཞིག་གི་དེ་འདྲ་བཟོ་འདུག་དགོས་པ་ཞིག་ཆགས་ཡོད། ཆགས་དུ་ཡོད་རེད། ང་སྔོན་མ་དེ་ནས་དཔལ་མོ་བཤད་གྲྭ་ལ་ཏོག་ཙམ་བསྡད་པའི་གནས་སྐབས་སུ་ལ་ཡང་བཤད་གྲྭ་དེ་གི་སྐྱོར་དཔོན་རེད་བ། ད་ནི་ཡང་ངས་བཤད་འདུག་གོ་རེད། ཨ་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 ཟེར་ནས་དེ་ནས་ཁ་བཏད་ཀ་དྲག་དྲག་ཟེར་ནས་བཤད་འདུག་གོ་རེད། དེ་གོ་ཁོ་ཚོ་དཔེ་དེ་དག་དེ་ལས་མ་གཏོགས་པ་སྐྱོར་དཔོན་བྱེད་མྱོང་མི་འདུག་ད། ངས་བཤད་དེ་ཡིན། དེ་ནས་སྐད་འཚོལ་བ་ཞིག་ལ་སྐྱོབ་ར་ཚང་དེ་ནས་དེ་ས་དགའ་རིན་པོ་ཆེ་དཔེ་ཆ་བཏང་མཁན་མ་བཏང་། དེ་ཡར་རུ་རོགས་སུ་བཤད་གྲྭ་འགོ་བཟུང་དགོས་སུ་བཤད་གྲྭ་དེ་རླུང་རྟ་ཁྱེད་ར་རྒྱུག་མ་སོང་། ད་དུང་ཡང་བསྐྱར་རྒྱུག་མི་ནུས་ཁོ་དེ། དེ་འདྲའི་ཞིག་བརྗོད་པའི་གནས་སྐབས་སུ་ལ་དེ་ནས་མཁན་པོ་གང་ཡོད་ཟེར་ང་ཚོ་ཚང་མ་མཉམ་དུ་བཏང་། ལོ་ཚོད་འདྲ་བོ་འདྲ་བོ་གང་དུ་ཡོད་རེད། མཉམ་དུ་བཏང་དེ་ད་ཕ་སེ་ཚོ་སེ་ཤེས་རབ་འགྱུར་མེད་ཟེར་བ་ཡོད་རེད། ཁོ་མཁན་པོ་བདམས་ར། དེ་དམ་ཆོས་ཟླ་བ་རེད། ཁོ་ཚོ་ཤེས་རྒྱུད་ཆ་ཚང་གི་བདམས་སོང་འདུག་ཤེས་ཡོན་མ་ཚད་ཤེས་རྒྱུད་ཀྱི་བདམས་འདུག་མཁན་པོ་ཟེར་ཡ་དེ་དཔེ་དེ་ནས་གསོན་པོའི་གི་སྐྱབས་འཇུག་ཞུ་ས་ཤི་བོའི་གི་དེ་ནས་བསྔོ་རྟེན་ཕུལ་ས་མི་རེད་དུས་ཐུག་ཅིག་དགོས་རེད་མ་གཏོགས་ད་ག་ཚོད་ཁ་གི་ཀྱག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 ་ལབ་ཤེས་པ་ཙམ་གྱིས་འགྲིག་གི་མ་རེད་བ། དེ་འདྲ་ཟེར་སོང་། ད་ཁོ་བཞག་རེད། ང་ལ་ད་ཤེས་ཡོན་གྱི་འདང་ཚད་ཡོད་མ་རེད་ད། དེ་འདྲའི་ཟེར་བའི་གནས་སྐབས་སུ་ལ་ད་ང་ཚོ་བཤད་གྲྭ་ཚོ་རུ་རོགས་བཟོ་བའི་གནས་སྐབས་སུ་ལ་གཅིག་གི་ད་དཔེ་ཁྲིད་འདོན་དགོས་རེད། ད་ང་ཚོ་གཅིག་འདོན་དགོས་ཀྱི་རེད་མ་གཏོགས་ཐབས་ཤེས་ཡོད་མ་རེད། ང་ཚོ་རུ་རོགས་སོང་ཟེར། དེ་ང་ཚོ་ཕར་བཤད་ཚུར་བཤད་ཁོ་ཚོ་སྐད་ཆ་བཤད་སོང་། ཁོ་རང་ཚོ་བཤད་སོང་། ང་ལ་ད་སྐད་ཆ་བཤད་ཡོད། དེ་ཟེར་བའི་གནས་སྐབས་སུ་ལ་ད་ང་ཚོ་དང་པོ་འགོ་བཟུང་བའི་གནས་སྐབས་སུ་ལ་རང་ལུགས་ཀྱི་རིག་གནས་ཤིག་འདོན་དགོས་འདུག་ལབ་སོང་། རང་ལུགས་ཡིན་པ་གང་ཞིག་ལ་རིག་གནས་ཤིག་འདོན་དགོས་འདུག་ལབ་སོང་། ཕར་ཟེར་ཚུར་ཟེར་དུས་དེ་ནས་རིག་གནས་ཀྱི་ནང་ལོགས་ནས་སུམ་རྟགས་འདོན་རྒྱུ་ཟེར་དུས་སུམ་རྟགས་ཀྱི་ནང་ལོགས་ནས་གོ་བདེ་ཤོས་འདྲ་དེ་ཡག་ཤོས་འདྲ་དེ་དེ་ལྷག་བསམ་སུམ་རྟགས་ཟེར་བ་ཞིག་ཡོད་རེད། ལེགས་བཤད་སྣང་བ་དམ་པ་ཟེར་བ་ཞིག་དེ་འདི་སྟབས་བདེ་བོ་རེད། དཔེ་ཆ་འདུག་དེ་གི་ཁྲིད་ལུང་དངོས་གནས་ཡོད་བསྡད་པ་དེ་གྲྭ་བཟང་དང་གསོལ་མཆོད་ངེད་གསུམ་མ་གཏོགས་མི་འདུག་ག་ཁོ་ཚོ་གཞན་དག་ལ། ད་ང་རོགས་པ་རེད། གྲྭ་བཟང་དང་གསོལ་མཆོད་ཁོང་གཉིས་ང་རོགས་པ་རེད། ངེད་གསུམ་གི་ནང་ནས་ང་ཏོག་ཙམ་ཁ་བདེ་ར། དེ་ཡིན་དུས་ཁོ་ཚོས་ལབ་གི་འདུག་ཁྱེད་རང་ཐོན་ཤོག་ལབ་གི་འདུག་དེ། མཁན་པོའི་ཐོབ་ཐང་ང་ལ་ཡོད་མ་རེད་ད། གང་ཟེར་ན་ཤེས་ཡོན་དེ་ཚོ་ཡོད་མ་རེད། ཡིན་ནའི་དེ་ང་ཡར་བསྡད་ཁོ་ཚོ་འོག་ལ་བསྡད་ཡང་སྐྱོ་ར་ཚ་ཁྱིམ་ཚང་ཡོད་རེད། ཉུང་དུ་དགོས་རེད་དེ། ཁོ་ཚོས་དེ་ནས་ཨེ་རེད་མང་པོ་བལྟས་འདུག་སུམ་རྟགས་ཁ་སྐོར་དེ་ཚོ་ཚར་ལྔ་དྲུག་ཙམ་གང་བལྟས་འདུག་བལྟས་འདུག་ངས་ད་དེ་ལེགས་བཤད་སྣང་བ་དམ་པ་དེ་མི་ཚེ་ལ་དེ་མ་གཏོགས་སྦྱངས་མྱོང་མེད། དེ་ཡང་ཡར་མར་རྒྱ་མར་མྱོང་རྒྱུ་མེད། ཉི་མ་30་གཅིག་པུ་ལ་སྦྱངས། དེ་བྱུང་བློ་ཆུ་ཟེར་སྦྱངས་དེ་ར། ཁོ་ཚོས་ཞར་ཞོར་ནས་སྦྱངས་དེ་ཡིན་ཟེར་ར། ང་ཚོས་ཆུ་ཚོད་24་ལ་དེ་མ་གཏོགས་ལྟ་ཡ་ཡོད་མ་རེད། ཊི་ཝི་དང་འདི་ཚོ་དང་མོ་བལ་དེ་ཚོ་ལ་དེ་ཚོ་རྩ་བ་ནས་ཡོད་མ་རེད། ཕ་ཟེར་ཚུར་ཟེར་རེད། ཊི་ཝི་ནི་ག་གེ་ཅིག་ལ་ཡོད་རེད་ཚུར་གོ་མྱོང་འདྲ་མ་གཏོགས་པ་གི་ཅང་། དེ་ནས་གཞན་དག་ཁ་པར་ནི་ཡོད་མ་རེད། ད་བྱེད་ཡ་ཅག་ཡོད་མ་རེད། ཆུ་ཚོད་24་དེ་མ་བལྟས་རང་བལྟས་རེད་ཁོ། དེ་ལྟ་བསྡད་བསྡད་གི་རོ། དེ་མ་གཏོགས་བྱེད་ཡ་ཅག་ཡོད་མ་རེད་ཁོ། དེ་འདྲ་སེ་བསྡད་དེ། དེའི་སྐབས་སུ་བཤད་གྲྭ་ལ་ཡང་དུ་ངས་སྔོན་མ་གཏོང་ཡིན། གཏོང་ཡིན། དེའི་གནས་སྐབས་སུ་ལ་དེ་ངས་ཏོག་ཙམ་ཤེས་ཀྱི་ཡོད། ཡིན་ན་ཡང་དེ་ནས་དངོས་གནས་སུམ་རྟགས་ཀྱི་གོ་བ་དེ་ཞེ་དྲག་ཞིག་ང་ལ་ཁྱོན་ནས་མེད་རེད་ད། ང་ཚོ་ལ་ཁོ་ངས་ཤེས་མཁན་ང་ལས་ཀྱང་ང་ལ་ད་ཁྲིད་ལུང་གི་རྒྱུན་དུ་ཡོད་ར། དངོས་གནས་ད་དེ་ནས་དེ་བྱུང་བློ་ཆུང་འདོན་ནས་ཞུས་ར། ད་དངོས་གནས་ཁྲིད་ལུང་གི་རྒྱུན་ཡོད་བསྡད་པ་དེ་རེད། དེའི་ཁོ་ཚོ་ང་ལ་འདོན་འདོད་བྱས་ར། ད་ནི་ཁོ་ཚོས་དྲི་བ་དྲང་མོ་གི་བཏང་སོང་། ལན་ཁྱོན་ནས་མ་འོག་པ་གང་དུ་མཚམས་ཉི་མ་གཅིག་ལ་གཉིད་ཁོ་རང་མ་ཧོབ། ད་དེ་ལན་རྒྱག་དགོས་རེད་བ། ང་མ་ཚད་ངའི་རོགས་པ་གྲྭ་བཟང་གསོལ་མཆོད་ཁོ་རང་གཉིས་གཉིད་ཁུག་མི་འདུག་ཁོང་གཉིས་རོགས་པ་བཟོས་ང་ཚོ་དཔེ་ཆ་ཀློག་མཚན་མཚན་ངོ་བསྡད་དེ་སུ་གཉིས་མ་ལན་དེ་ཐབས་ཆག་རྒྱག་འདྲ་ཤེས་སོང་། ཅིག་བཙལ་སོང་། ཉི་མ་དེ་ནས་བཟུང་སྟེ་དེ་ནས་སུམ་རྟགས་ལ་ཅིག་གཞན་དག་འདི་ས་ནས་དཔེ་ཁྲིད་ཞུ་ནས་ཅིག་འདོན་སོང་ཅིག་གར་ཟེར་གི་ཞུ་དགོས་རེད། ཅིག་བལྟ་དགོས་བསམ་བསམ་བློ་ལ་མེད་འཁོར་ཡག་མེད་པ་ཅིག་བཟོས་ཀྱི་འདུག་ཅིག་ལྟ་དུས་དེ་འདྲ་རེད་ཡ་བསམ་བསམ་འདྲ་བོ་ཞིག་ཅིག་བརྩི་ཡ་དེ་གི་དཔེ་མི་བརྩི་ཕན་ཐོགས་འདུག་དྲི་བ་ནག་པོ་དྲང་མོ་གང་འདྲ་བཏང་ནས་དེ་ཁོ་ཚོས་དེ་འདྲ་བཟོས་སོང་། ངས་དེ་དུས་གཏོང་ཡིན། ཨོ་ད་དེ་ཡིན་དུས་དེ་འདྲའི་ཟེར་ནས་དེ་ནས་དེ་ང་དཔེ་སྔོན་མ་གཏོང་རེད། ད་འདོན་སྔོན་མ་སྤྲད་རེད། དེ་འདི་ཡིན་ནས་དཔེ་ཁྲིད་འདོན་སྟངས་ག་འདྲ་དགོས་རེད་ཟེར་དུས་ང་ཉམས་མྱོང་ཞེ་དྲག་བྱས་མེད། ད་ད་རིང་གི་གནས་སྐབས་སུ་ལ་ངས་ག་རེ་ཉམས་མྱོང་བཤད་ཡོང་བ་ཡིན་ཟེར་དུས་ད་དཔེ་ཆ་བརྩམས་སྟངས་ཀྱི་ཉམས་མྱོང་བཤད་ཡོང་དགོས་རེད་ད། ད་དེ་ན་སླེབས་འགྲོ་ར། ད་ཡང་མ་ཤི་ཚེ་རིང་ནི་ཡང་སྒོམ་རྒྱག་སྟངས་ཀྱི་ཉམས་མྱོང་བཤད་ཡོང་། དེ་ནི་ཡག་པོ་རེ་ཆགས་ར་ཡ། ད་ཡག་པོ་ཆགས་ར་ཡ། དེ་ཚོ་ད་ཡག་པོ་ར། དེ་ད་གང་ཧ་མི་གོ་ད། ད་ངས་དཔེ་ཆ་རྩོམ་སྟངས་དེ་སྐད་ཆ་བཤད། ད་གང་ཡིན་ཟེར་ན་དེ་ནས་ཁྱེད་རང་ཚོ་ད་ལྟ་སེམས་ཤུགས་ཆག་མི་བཅུག་ནས་དེ་ནས་དངོས་གནས་ང་ཚོ་དངོས་གནས་བྱས་པ་ཡིན་ན་དེ་ཁྱད་མཚར། ང་ཚོ་ལ་རླུང་རྟ་འདྲ་ཞེ་དྲག་མི་འདུག་རྒྱུ་མཚན་དེ་ནི་དེ་གང་འདྲ་རེད་འགྲོ་གི་ཡོད། ཁ་བརྡ་གང་ཞིག་ང་ཚོས་འདི་སུམ་རྟགས་དག་ཡིག་སྙན་ངག་རིག་གནས་ཀྱི་སྐོར་ལ་རླུང་རྟ་འདྲ་ཞེ་དྲག་མི་འདུག་བ། ངས་ཁ་སང་བཤད་ཡ་དེ་རེད། ང་ཚོ་དངོས་སུ་འདི་ནས་མཛད་རིམ་སྤེལ་ནས་སང་ཉིན་མཛད་རིམ་གྱི་ལོ་རྒྱུས་དེ་བྲི་བཅུག་ན་ཁག་ཐེག་ཁྱེད་ཚོས་ག་ཚད་བྲི་ཡོང་ནི་སང་ང་ཁག་ཐེག་ཕར་གོ་ཡག་དང་སྟོན་ཡག་ཡོད་པ་བྲི་ག་ཚད་ཐུབ་པོ་ཡོང་ནི་སང་ཐེ་ཚོམ་རེད་ད། ང་ཚོས་འདི་གས་ལ་ཐུགས་སྤྲོ་བཏང་མཛད་རིམ་ཟེར་རྩེད་མོ་རྩེས་ནས་ད་ང་ཚོ་དེ་དུས་ཚོད་དེའི་སྟེང་ནས་དེ་འདྲ་ཐུགས་སྤྲོ་བཏང་སོང་རྩེད་མོ་དེ་རྩེས་ཡིན་མི་དེ་སླེབས་ཡོད་ཟེར་ནས་ཅིག་རྒྱས་ཐོག་ཏུ་བྲི་དགོས་ན་ཁྱེད་ཚོས་ག་ཚད་བྲི་ཐུབ་པོ་ཡོད་མེད་ཐེ་ཚོམ་རེད་ད། དངོས་གནས་ཐེ་ཚོམ་རེད། དེ་མ་གཏོགས་མ་གཏོགས་པ་གི་དེ་ཚོ་ཡག་པོ་ཞིག་ཅིག་ཡོད་པ་དེ་གལ་ཆེན་པོ་ཞེ་པོ་རེད་འདུག་དེ། དངོས་གནས་དེ་དཔེ་དེ་མདོར་ན་སྣ་བཞི་དོན་གོ་ཡག་པོ་ལོག་འདུག་བ། སུམ་རྟགས་དང་དག་ཡིག་དང་སྙན་ངག་ཟེར་ཡ་དེ་ཚོའི་གི་སྣ་བཞི་དོན་གོ་ལོག་བོར་ད། དེ་སྣ་བཞི་དོན་གོ་ཟེར་ཡ་དེ་ད་ཧ་ལས་ཡ་ག་བྱེད་པ། དེ་ནས་ང་སྐད་མི་ཤེས་ནས་དུད་འགྲོ་ཞིག་འགྲོ་ཤོག་ར། དུ་མིའི་ནང་ནས་ཁྱི་སོང་བ་དང་གཅིག་པ་གཅིག་རྐྱང་རེད་འདུག་དེ། ང་རང་ངོ་ཤེས་པ་དང་ག་བ་འདུག་བལྟས་ནས་དེའི་གི་རྗེས་ལ་ཁྱི་རྒྱུག་ལེན་ཟིན་གཅིག་རྒྱུག་འགྲོ་དུས་དེ་ནས་ཕར་ཏག་ཏག་སླེབས་འགྲོ་གི་རེད། མ་གཏོགས་བརྡ་མ་འཕྲོད་ཚར་དུས་དེ་ནས་མི་དང་ཁྱི་གཉིས་པོ་ལ་ཁྱད་ཞེ་དྲག་མི་འདུག་ད། དངོས་གནས་མི་འདུག་ཁྱི་དེ་ཚོ་གི་བསམ་བློ་ཡག་པོ་དང་ཡག་པོ་འགྲོ་གི་འདུག་བ། དེ་ང་རང་དུད་འགྲོ་ཟིན་ནས་འགྲོ་ཤུགས་དགོས་རེད། ང་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་རེད། སྐད་མ་ཤེས་དུས་ག་འདྲ་ཡིན། དེ་ནི་དེ་དང་ཐ་དད་དུ་ཟེར་ཟེར་དེ་སྣ་བཞི་དོན་གོ་སྣ་བཞི་དོན་གོ་ལག་པ་ལོག་འདུག་ད། དེ་འདྲ་ཟེར་དེ་ཟེར་ཤེས་པ་ཡིན་ན་དེ་ནས་ཀོ་ད་ཆེ་ཆུང་ལ་མ་ལྟོས་པ་རྩོམ་རྒྱག་ས་དེ་ཚོ་ལ་སླེབས་འགྲོ་གི་རེད་བ། ཡ་སླེབས་འགྲོ་གི་རེད་བ། དེ་མ་གཏོགས་ང་ཚོ་སྔོན་མ་རིག་གནས་དགེ་རྒན་དེ་ལ་རིག་གནས་ཡག་པོ་ཡོད་རེད་ཟེར་གི་འདུག་བ། ཡིན་ན་ཡང་ཁྲིད་མ་ཁྲིད་གཅིག་པ་གཅིག་རྐྱང་རེད། དེ་ལྟ་ཡིན་གྱི་ད་དེང་སང་སུས་ཁྲིད་འདུག་གང་ཤེས། དེ་ལྟ་སྐབས་ཤིག་ལ་ནི་ང་སྤུན་ཀྱག་ལིང་ཏོང་གིས་ཁྲིད་འདུག་རེད་ལ་ཟེར། ཁོས་ཁྲིད་ནས་འབྲས་བུ་འདི་འདྲ་གྲུབ་པའི་ར་ཟེར་བ་ཅག་གོ་ཡག་མི་འདུག་གོ་དེ་རེད། ངས་ནི་འདི་ན་གཅིག་གཏོང་ཡིན། དེ་ནས་སུམ་རྟགས་དེ་ཐེངས་གཅིག་གཏོང་ཡིན། དེ་སུམ་རྟགས་འདོན་པའི་གནས་སྐབས་སུ་ལ་ནི། དེ་ནས་སི་ཏུ་པཎ་ཆེན་གྱི་སུམ་རྟགས་དེ་གཏོང་ར། སི་ཏུ་པཎ་ཆེན་གྱི་སུམ་རྟགས་དེ་ངས་ཁྲིད་ལུང་ཁྱོན་ནས་ཞུ་མྱོང་མེད། ཁྲིད་ཡང་ཞུ་མྱོང་མེད། ལུང་ཡང་ཞུ་མྱོང་མེད། ཁྱད་མཚར་འདི་ཚོ་ཕར་ལྷག་སོང་མེད། དེ་གཅིག་གཏོང་ཡིན། དེའི་གནས་སྐབས་སུ་ལ་ནི་དེ་འདོན་རོགས་ཀྱིས་ལབ་བསྡད་མཁན་དེ་ཨོ་རྒྱན་བསྟན་འཛིན་རེད། འབྲུག་པ་ཨོ་རྒྱན་བསྟན་འཛིན། དེ་ཁོས་དཔེ་ཁྲིད་འདོན་འདོན་མེད་འགྲོ། དེ་ཚོ་འདོན་འདོན་ཟེར་རོ། གང་ལྟར་ང་ལ་རྙོག་དྲ་བཤད་ནས་ཁོས་འདོན་བཅུག་སོང་། ད་ནི་ངས་གཏོང་ཡིན། ད་ཁོ་ཡང་འདོན་མཁན་དེ་ཁོ་གང་རེད་ཟེར་ན། གཅིག་ཕྱོགས་གཅིག་ནི་ཁོ་རང་གི་དགོས་པ་རེད་འདུག་ཕྱོགས་གཅིག་ནི་དུས་ཚོད་ཀྱི་རེད་འདུག་ཁོ་ལ་དེ་རྣམ་དབྱེ་དང་པོ་དང་གཉིས་པ་དང་དེ་ཚོ་འགྲེལ་བཤད་རྒྱག་དགོས་མི་འདུག་གོ། མར་འདོན་བྱུང་ན་འགྲིག་གི་འདུག་ད་ང་གི་ག་རེ་འདོན་འདོན་དགོས་ཀྱི་རེད་ཟེར་དུས། སི་ཏུ་པཎ་ཆེན་གྱི་སུམ་རྟགས་འགྲེལ་བ་དེ་ལ་ཚེ་བརྟན་ཞབས་དྲུང་གིས་ཐོན་མིའི་ཞལ་ལུང་ནང་ནས་དགག་པ་བརྒྱབ་བརྒྱབ་པ། ད་དེ་ལ་ལན་རྒྱག་དགོས་ཀྱི་རེད། ད་དེ་ང་ལས་འགན་རེད། འདོན་ཡག་དེ། འདི་ནང་ནས་ཡིན་གྱི་ར་ག་གེ་ཅིག་གཏོང་བསྡད་པ་ཡིན། དེ་ནས་འདོན་པ་གནས་སྐབས་སུ་ལ་གཞན་དག་དེ་ཚོ་གཏོང་སོང་རེད་མ། ལུང་རྒྱག་ཡོད་མ་རེད། ཁོས་འདོན་དགོས་རེད་ལབ་འདུག་དཔེ་ཆ་མར་གཏོང་སོང་བ་རེད། ད་དེ་དགག་རྒྱག་གི་སྐོར་དང་ཅིག་ལན་རྒྱག་དུས་ངས་ཆ་ཚང་ལ་རྒྱབ་ཡིན། ཆ་ཚང་རྒྱབ་ཡིན། ཁོ་རང་ཡང་དགའ་འདུག་ང་རང་ཡང་སྤོབས་པ་རེ་སྐྱེས་སོང་། ཨོ་ངས་ཏོག་ཙམ་གོ་འདུག་ཨ་བསམ་བསམ་འདྲ་བོ་ཡོད་ཅེ། ངས་ནས་རྒྱབ་ཡིན། དེ་དྲང་པོ་དྲང་རྐྱང་ཟེར་ནས་རྒྱབ་ཡིན་ཅག་ད་ག་ཚོད་སྐད་ཆ་ཡོད་མ་རེད། ད་ལྟ་སི་ཏུ་པཎ་ཆེན་གྱི་རྩ་ཚིག་ནང་ནས་ག་རེ་ཡོད་མེད། དེ་ལས་ཚེ་བརྟན་ཞབས་དྲུང་གི་དཔེ་ཆ་དེ་ཁོ་རང་འཁོར་སོང་ནས་དགག་པ་ག་རེ་བརྒྱབ་ཡོད་མེད། གོ་བ་ག་རེ་ཡིན་མིན། ལན་ག་འདྲ་ཟེར་ནས་འདྲ་གི་མ་རེད། ད་དགག་པ་ག་འདྲ་ཕོག་ཡོད་དམ་མེད། ལན་ག་འདྲ་ཟེར་རྒྱག་དགོས་ཡོད་པ་ཚང་མ་བཤད་ཡིན། ཡིན་ན་ཡང་དེ་ང་ལ་སྐབས་དེའི་གནས་སྐབས་སུ་ལ་འདི་ཅུང་ཟད་དུ་མེད་ཡིན་ན་མ་ལྕོགས་ཡིན་ན་ཧ་གོ་མ་སོང་། ཁོ་རང་ཅུང་ཟད་ཐབས་ཆག་ཀྱང་འདུག་ཉི་མ་གཉིས་གསུམ་ཞིག་ཅོག་ཁོ་རང་ཐོབ་མི་འདུག་དེ་རེད་ཅི་པ། དེ་མ་སུ་ད་ངས་ཐེངས་གཅིག་མ་གཏོགས་བཤད་མེད། དེ་ཁོ་རང་ལ་ཕན་ཐོགས་སོང་ལབ་སོང་མ་གཏོགས་གཞན་དག་དེ་ཚོ་ལ་ནི་ཅང་ཕན་ཐོགས་ས་མེད། ཁོས་ཁ་ཤས་ཤིག་ཁྲིད་ནས་སླེབས་བསྡད་འདུག་འབྲུག་པོ་གི་འགྲོ་ག་ནི་ཁ་ཤས་ཤིག་ཁྲིད་ནས་སླེབས་བསྡད་འདུག་དེ་ཁོ་ཚོས་ཅང་གོ་ས་མེད། ཡ་དགག་རྒྱག་ཅང་གོ་གི་མ་རེད་བ། ཡིན་ནའི་ཁོ་རང་ཁྲིད་ནས་ཁྲིད་ནས་སླེབས་བསྡད་འདུག་དེ་ཁོ་རང་ཁ་འགྲོ་ས་དེ་ཚོ་ཡིན་ས་རེད། དེ་ནས་ཁོས་དེ་ནས་རྗེས་མ་ལབ་འདུག་ཁོས་ལབ་ཡིན་གང་ཅི་ཁྲིད་ཡིན་ནས་ལབ་ཟེར། དངོས་གནས་བཤད་ཤེས་མཁན་ཉམས་མྱོང་ཡོད་མཁན་མི་ལ་ཁྱོད་རང་ཚོ་ཉན་ཡག་དུས་སྐབས་ཡག་རྒྱུ་རེད་ཟེར། སང་ཉིན་ཁ་ཁོག་བ་ཐོག་ནས་ང་ཚོ་ལ་ཉན་དགོས་ཐུག་གི་རེད་ཟེར། ལས་ཀྱི་མཐའ་མ། ང་ཚོ་འདྲ་བོ་ལ་ཉན་དགོས་ཐུག་གི་རེད་ཟེར། དེ་དུས་ད་ལྟ་གང་མ་གོ་ན་ཡང་བསོད་ནམས་རེད། སྐལ་བ་རེད། སྐལ་བ་བཟང་པོ་རེད། འགྲོ་ལབ་ཁྲིད་ཡོང་ཡིན་ལབ་འདུག་དེ་འདྲ་ཟེར་ངས་བཤད། དེ་མ་གཏོགས་ཞེ་ས་ད་ཅང་མ་སོང་མ་གཏོགས་དེ་རིག་གནས་ཀྱི་སྐོར་དུ་དཔེ་དེ་ནས་ཁོ་ཚོས་བཤད་རེད། དེ་ཡིན་ནའི་ང་ཚོས་གྲུབ་འབྲས་ཞེ་པོ་ཐོན་མ་སོང་། དེ་དངོས་གནས་ཟེར་ན་དགོས་པ་ཞིག་རེད་ད། ད་དེ་འདྲའི་སི་ཡག་རྟགས་ཡོད་མ་གནས་སྐབས་སུ་ལ་ད་ངས་ད་ཡག་ག་ཡིན་ན་འདྲ་སྡུག་ག་ཡིན་ན་འདྲ་ད་གང་ལྟར་དཔེ་བཤུས་ན་འདྲ་མ་བཤུས་ཟེར་ན་འདྲ་ད་གང་ལྟར་ཁ་ཤས་བྲིས་པ་རེད་པ། ད་བྲིས་དུས་ད་ཉམས་མྱོང་ཏོག་ཙམ་ཡོད་རེད་པ། ད་འདི་ད་ལྟ་འདོན་བསྡད་ཡག་གི་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་བྲིས་རེད། སྤྱོད་འཇུག་བཀའ་ཚོམས་ཕྲ་མོའི་ཊཱི་ཀ་དེ་ནས་ཟབ་དོན་སྣང་བ་བྲིས་ཡོད་རེད། དེ་ནས་ད་ལྟ་ཏུ་ཤྲཱི་རས་པའི་མགུར་ཅིག་ཟེར་བ་ཞིག་ཡོད་རེད། རིན་ཆེན་ཀུན་ཏུ་འོད་ཟེར་བ་དེའི་གི་འགྲེལ་བ་དེ་ནས་ཊཱི་ཀ་ག་རེ་ཞིག་ཡིན། ད་ལྟ་ཅིག་ཅིག་དེ་ནས་ཅིག་དེ་མིང་དེ་བརྗེད་སོང་ད། སྙིང་པོ་གསལ་བ། ཨོ་ད་དེ་སོགས་པ་བྲིས་རེད། དེ་ནས་སྒྲོན་མེ་གི་འགྲེལ་བ་བྲིས་ཡོད་རེད། ད་ནང་བཞིན་གི་ད་ལྟ་ཁྱེད་ཚོས་མཐོང་ཡོད་མེད་ཧ་གོ་མ་སོང་། དེ་ནས་ཀམ་ཚང་རྣམ་ཚང་གི་གལ་ཆེན་ཞེ་པོ་རེད་ལབ་དེ་ཡོད་དེ། ཐུན་བཞི་བླ་མའི་རྣལ་འབྱོར་གི་འགྲེལ་བ། དེ་ནས་ནོར་བུ་འབར་བ་ཟེར་བ་ཞིག་བྲིས་ཡོད་རེད་ད། ངས་མི་དེ་ཚོ་ལ་ལབ་ཡིན། དེ་ནས་མཁའ་འགྲོ་མའི་གནས་སུ་ཡོད་མེད་ཧ་མི་གོ་ཟེར། བོད་ཡིག་ཞིག་འཛམ་བུ་གླིང་གི་སྟེང་ན་དེ་ནས་དུས་བཞིའི་ཁྲིད་ཡིག་ཞིག་ལ་འགྲེལ་པ་ཞིག་འདི་ལས་ཡག་ཙམ་ཡོད་མ་རེད་ལབ་ཡིན་དེ་རེད། མི་དེ་ཚོ་གད་མོ་ཤོར་འདུག་ལབ་རེད། ང་རང་བྲིས་ང་རང་ལབ་རེད་བ། གད་མོ་ཤོར་འདུག་ད་གད་མོ་ཤོར་གི་རེད། ད་ལས་ཡག་ཙམ་ཡོད་མ་རེད་ལབ། ངས་ད་བདེན་པ་ལབ་ཡིན་དེ་རེད། ངས་ད་གང་ཅི་བདེན་པ་ལབ་ཡིན་ཟེར་ཏེ། གང་ཡིན་ཟེར་ཏེ། དུས་བཞི་གི་ཁྲིད་ཡིག་མང་པོ་འདུག་བ། མང་པོ་འདུག་བ། དེ་ཚོ་ད་ཧ་ལམ་མ་ལབ་ཟེར་ནས་ཡོངས་རྫོགས་ཀོ་པི་བྱས་ནས་ཀློག་བཞག་ཡིན་དེ་རེད། ཀློག་ཚར་ར། དེའི་སྟེང་དེ་ནས་ལ་ཀརྨ་ཆགས་མེད་ཀྱི་རི་ཆོས་ནང་ལོགས་ལ་ཡང་བླ་སྒྲུབ་ཀྱི་དེ་ཚོ་མང་པོ་འདུག་བ། དེ་ཡང་དེ་ནང་ཀློག་བཞག་ཡིན་ཁོ་མང་ཆེ་བ། ད་དུས་ཚོད་ཁྲིད་ཆ་ཚང་ཀློག་ཚར་ར། ད་དུང་ཚེ་གི་སྐོར་དེ་ཚོ། དེ་ནས་མི་བསྐྱོད་རྡོ་རྗེ་གི་ཁྲིད་ཐུང་བརྒྱ་རྩ་ཡོད། དེ་ཡག་པོ་ལོས་ལོས་སུ་དེ་ཚིག་འབྲི་ར་ཡོངས་རྫོགས་ཀློག་བཞག་ཡིན། ད་དུས་བཞི་གི་ཁྲིད་ཡོངས་རྫོགས་ཀློག་དེའི་སྟེང་དེ་ཉིད་ལ་ཁྲིད་ཐུང་བརྒྱ་རྩ་ཁྲིད་དང་འདྲ་མི་འདྲ། ཀརྨ་ཆགས་མེད་ཀྱི་རི་ཆོས་དེ་ཚོ་ཀློག་ཙང་ད་དེའི་གོང་ལ་ཡོད་མ་རེད་བ། ད་ངའི་རེད་བ་ད། ང་ཚོས་འདི་ཁྲིད་ཡིག་མཐོང་བསྡད་ཡག་བཞི་ལྔ་ཞིག་འདུག་ཡོངས་རྫོགས་ཀློག་བཞག་ཡིན། གཅིག་ག་ད་ཁ་ཤས་ཏོག་ཙམ་ལྷག་ཡོད་རེད། དེ་ནས་ད་ལྟ་ཀརྨ་མཁན་པོ་རིན་ཆེན་དར་རྒྱས་ཁྲིད་ཡིག་དེ་ནས་རྙིང་མའི་ལུང་ཁ་ཤས་འདུག་དེ་བཞག་བཞག་ཡིན། འོ་རེད། དབང་ཕྱུག་རྡོ་རྗེ་དེའི་ནང་ལོགས་ལ་ཆོས་དྲུག་གི་ཁྲིད་འདུག་དེ་བཞག་བཞག་ཡིན། ས་ཆེན་གཙོ་འདོན་སུ་བཤད་ར། དེ་འདྲ་ཟེར་ཡང་ཡང་ནས། དེ་ནས་ཡིད་བཞིན་ནོར་བུ་གསུངས་འདུག་གང་འདྲ་རེད་འདུག་ངས་ཞུས་ཡིན། དཔེ་ཡག་པོ་རེད་འདུག་དཔེ་ཡག་པོ་རེད་འདུག་ངས་ཐེངས་མང་པོ་བལྟས་ཡིན་སོང་། གང་ཟེར་ཁོང་དཔེ་ཁྲིད་གནང་དགོས་ར། དཔེ་ཁྲིད་གནང་དགོས་དེ་དེ་གཟིགས་དེ་ཡིན་ཟེར་ར། མཐོང་ཡོད་མེད་ཧ་མ་གོ། པར་སྐྲུན་བཟོས་ཡོད་རེད། ལྕམ་སྲས་དངོས་གྲུབ་དཔལ་འཛོམས་འགྲོ་སོང་བཏང་བཏང་དེ་བཟོས། ད་ལྟ་དཔེ་ཆ་ཁྱེར་ནས་ཐོབ། དེ་འདྲ་ཟེར་པར་ཡོད་དེ་འདྲ་བཟོས་ཡོད་རེད། ད་དེ་ཚོ་ཉམས་མྱོང་ཡོད་ར། ད་གྲུ་གུ་ཡོད་མེད་ཧ་མ་གོ། དེ་གང་སོགས་བྱས་ནས་དགུ་ཆེན་ལ་ཞེ་དྲག་འདུག་འདུག་སོགས་བྱས་ནས་མིག་དེ་ཡག་པོ་དང་། ད་ལྟ་བྲང་གི་ཚང་གི་མཁན་པོ་དེ་ནི་ཤེས་རབ་ཕུན་ཚོགས་ཡོད། ཁོས་ཁ་བཏགས་དང་སྨྱུ་གུ་འབྲུ་ཆུང་གི་སྤྲད་སོང་ཁོ། ང་ཚོའི་མཁན་པོ་བཀའ་བསྟན་ག་བཀའ་བསྟན་ཡིན་ན་ལབ་བསྡད་འདུག་ཕ་ཡུལ་ནས་དེ་ནས་མཁན་པོ་དཔལ་བསྟན་ཟེར་ཡ་དང་མཁན་པོ་བསོད་ནམས་ཆོས་ཟེར་ང་རོགས་དེ་ཚོས་ལབ་བསྡད་འདུག་ད་དབུ་མ་རིན་ཆེན་སྒྲོན་མེ་ལས་འགྲེལ་བ་མ་རེད་ད་ཙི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 ། དེ་ནས་རིན་ཆེན་ཕྲེང་བ། ཀླུ་སྒྲུབ་ཀྱི་གསུང་རིན་ཆེན་ཕྲེང་བ་ལ་ཁོ་འགྲེལ་བ་ཞིག་བྲིས་ཤོག་ལབ་བསྡད་འདུག་ད་དེ་ཡག་པོ་དྲང་བ་འདུག་ཟེར། དེང་སང་གང་ཡིན་ཟེར་དུས་དེང་སང་ཆོས་རྐྱང་རྐྱང་བཤད་ནས་འགྲིག་གི་མི་འདུག་ཟེར། ཆོས་དང་འཇིག་རྟེན་གཉིས་ཀ་བཤད་དགོས་འདུག་ཟེར་བ་དང་། དེ་འདི་རིན་ཆེན་ཕྲེང་བ་ནང་ན། དེ་ནས་ཆོས་དང་འཇིག་རྟེན་གཉིས་ཀ་ཡོད་ར། ད་དེ་བྲིས་ཤོག་ལབ་གི་འདུག་ཁག་དེ་གང་ཞིག་ཤེས་ཀྱི་ཡོད་མེད་ཧ་གོ་མ་སོང་། དེ་བསྟན་འགྱུར་ཁྲོད་ལ་ཁོ་རང་འགྲེལ་བ་གཅིག་འདུག་དེ་ད་མང་པོ་བལྟས་ལྟ་མྱོང་ཡོད། དེ་ནས་བོད་འགྲེལ་ཞིག་ནི་དེ་སྔའི་ང་རང་མཐོང་བ་ལ། དེ་ནས་རྒྱལ་ཚབ་དར་མ་རིན་ཆེན་གྱི་འགྲེལ་བ་གཅིག་འདུག་ད་རེག་ཟེར་བ་གཅིག་འདུག་ཡིན་ནའི་དེ་ནས་རྗེ་རིན་པོ་ཆེ་ཁྱད་ཆོས་རེད་ཟེར་ཡག་གི་ཁྱད་མཚར་དེ་ཚོ་བསྒྲིགས་བཞག་དུས་ཁྱད་མཚར་འདྲ་གང་དུ་འདུག་དེ་འདྲ་ཞིག་དེ་མཐོང་ཡོང་མ་དང་མཐོང་ཡོང་ད་དེ་འགྲིག་གི་ཡོད་མེད་ཧ་མ་གོ། གང་ལྟར་ཨོ་ཙི་དུས་ཚོད་འཕྲོ་བརླག་ཕ་རུང་འགྲོ་འགྲོ་ཤག་ད་དེ་འདྲའི་ཟེར་ནས་བལྟས་ཟེར་ཏེ་ད་ཁྱེད་ཚིག་ཏུ་འོར་བ་ད་མ་ཡ་མཚམས་མཚམས་དེ་ཚོ་ད་ང་ཚོས་ལྟ་མ་ཐུབ་པ་དཀའ་ངལ་མ་གཏོགས་ལྟ་ཡག་མེད་པའི་དཀའ་ངལ་ཡོད་མ་རེད། ཡིན་ནའི་ཁོ་ཚོས་ག་རེ་ལབ་གི་འདུག་ཟེར་དུས་ང་ཚོས་རང་ལུགས་ཀྱི་དཔེ་ཆ་གོ་བ་ཅན་ཞིག་དགོས་ཀྱི་འདུག་ཟེར། དེ་ནས་རིན་ཆེན་ཕྲེང་བ་ལ་ཡང་ད་དེ་བྲི་རོགས་གྱིས་ལབ་དེ་ད་ག་དེ་གང་ཞིག་ཅག་འགྲིག་གི་ཡོད་མེད་ད་ཧ་གོ་མ་ད། ད་གང་ལྟར་ང་ལ་ཉམས་མྱོང་ཏོག་ཙམ་ཡོད་དུས་ད་དང་པོ་ག་རེ་བྱེད་དགོས་འདུག་ཟེར་དུས། ད་ས་བཅད་དེ་བསམ་བློ་ཡག་པོ་བཏང་དགོས་འདུག་སྟེ། ས་བཅད་འཇོག་སྟངས་ཤིག་ཡོད་རེད་བ། དེ། ས་བཅད་འཇོག་སྟངས་དེ་བསམ་བློ་ཡག་པོ་བཏང་ནས་ད་དེ་ལ་ཉིན་མཚན་ག་ཚད་བསམ་བློ་བཏང་དགོས་ཡོད་ན་དེ་ཡག་པོ་ཞིག་བཏང་ནས་ཀླད་པ་བཀྲུས་ནས། དེ་ནས་ག་རེ་བྱེད་དགོས་ཐོག་ན་བྱས་ནས་ཐ་ན་རང་ཤི་རྒྱག་དགོས་ཐོག་ན་རྒྱག་ནས། ཨ་ཙི་རང་ཤི་རྒྱབ་ཤག་ན་དེ་ས་བཅད་འཇོག་རྒྱུ་མ་རེད་དེ། ད་དེ་ལ་ཤོག་དྲང་མོ་རྒྱག་དགོས། དེ་ལ་ཤོག་ཡག་པོ་ཞིག་རྒྱག་ད་བརྒྱ་ཆ་ད་ཐམ་པ་འགྲིག་སོང་བསམ་བསམ་ཞིག་ཆགས་ཚར་ན། ད་འགྲེལ་བ་ཞིག་འབྲི་ཡ་ཡོད་ར། ད་ཁ་ཁོ་དཀའ་ལས་གང་གང་མི་འདུག་དེ་ཡིད་ལ་ཡག་པོ་འཇགས་ཚར་དུས་དེ་ནས་འབྲི་ཁོམ་ཡོད་མཁན་གྱི་དཔེ་ཆ་དེ་ཚོ་ནི་ག་ན་ཡོད་ཁོ་རང་དྲན་བསྡད་ཀྱི་རེད། དཔེར་ན་འདི་ཚོ་བྲིས་པའི་གནས་སྐབས་སུ་ལ་ངས་ཉི་མ་བདུན་ལ་དེ་ཟེར་ཡིན་ལབ་སོང་། དེ་ས་བཅད་ཡག་པོ་འབྲི་ཚར་དུས་དབུ་མ་འཇུག་པ་གི་དེ་ནས་འགྲེལ་བ་གྲུ་བཞིའི་ནང་ལོགས་ཚིག་དེ་ཚོ་ག་བ་ཡོད་ཏག་ཏག་དྲན་གྱི་འདུག་ག་ཚིག་གཅིག་བྲིས་འདུག་དེ་ད་ལྟ་ཡང་ན་ཚུད་ན་འགྲིག་གི་རེད། ཡང་ན་སྐམ་པོ་ནང་ལོགས་གློག་ཀླད་ནང་ལོགས་ནས་ཚུད་བཞག་ནས་ལམ་སང་ཐུག་གི་རེད། ཀོ་པི་ཞིག་ཕར་ཀློག་ཚར་བ་འགྲིག་གི་འདུག་ཆོག་ཆོག་ཆོག་མ་འདི་ཅི་གང་གང་མི་འདུག་ད་དེ་ཡིན་དུས་དང་པོ་སྐབས་སུ་ད་ས་བཅད་དེ་ཡག་པོ། ས་བཅད་དེ་ཡག་པོ་ཡོད་ཐུབ་པར་ཟེར་བ་ལ་ད་གཞུང་དུ་མགོ་ནས་མཇུག་གི་བར་ཐག་དེ་ཉིད་ལ་ང་ཚོས་ད་ནི་གློག་བརྙན་ཡག་ག་བལྟས་པ་ནང་བཞིན་ཁྲ་ལམ་མེ་ཤར་དགོས་འདུག་དོན་དག་དེ། དེ་མ་གཏོགས་ཁ་དགུ་ཟིག་ཤེས་ཡོད་མ་རེད། འདིའི་མཇུག་འདི་རེད། འདིའི་མཇུག་འདི་རེད། འདིའི་བར་ཐག་འདི་རེད་ཟེར་ནས་གོ་བ་ཁོ་རང་ཁྱོན་ནས་ལེན་ཤེས་ཡོད་མ་རེད། ད་དེ་མགོ་རྒྱག་སྐད་ནས་བཟུང་སྟེ་མཇུག་རྫོགས་སོང་། ད་འགྱུར་བཟང་བར་ཐག་ལ་ད་དེ་ཡིད་ལ་100%ཐམ་པ་ཡག་པོ་འཁོར་དགོས་འདུག་ད་དེའི་ལེ་ཚན་དེ་གཅིག་འཁོར་ནས་ས་བཅད་དེ་གཅིག་ཞོག་ཚར་ན། དེ་ནས་ང་རོགས་པ་ཟེར་བསྡད་མཁན་དེའི་ཚངས་སྲས་བླ་མ་ཀརྨ་དཔལ་འབྱོར་འདི་མཇུག་རྩ་ནང་ལ་ཡོད་རེད། དེ་ཡོད་རེད་དེ། དེ་ནས་དེའི་གི་འགྲེལ་བཤད་རྒྱག་གི་འདུག་ཟེར། དེ་ངའི་རོགས་པ་མཁས་པ་དཔལ་ལྡན་ཟེར་ཡ་ཡོད་རེད། དེ་ཁོ་ད་ན་འདུག་ག་སྲས་དགའ་རིན་པོ་ཆེ་ཁོ་ཟེར་ངའི་བླ་མ་དེ་ལ་ཁོ་དད་འདུན་ཆེན་པོ་རེད། དེ་འདུག་ན་དེ་ན་སླེབས་ཡོད་ཟེར་ར། དེ་ན་སླེབས་དུས་ཁོ་ཚོ་ཁོ་སྐད་ཆ་བཤད་གི་འདུག་ཟེར། དེ་ཁོ་སྐད་ཆ་བཤད་པའི་གནས་སྐབས་སུ་ལ་མཁན་པོ་དགའ་དབང་ཟེར་ཡ་དེ་དཔེ་མི་སྲིད་དྲང་མོ་འདུག་ཟེར་ད། ད་ནི་ང་རང་གི་མངོན་སུམ་མཐོང་ནི་རེད་མ་གཏོགས་པ་གི་ད་མིས་བཤད་ནི་ཡིད་ཆེས་རྩ་བ་ནས་སྐྱེ་ས་མ་རེད་ཟེར། དེ་དཔེ་ཆ་བརྩམས་སྟངས་དེ་དཔེ་ཆ་བརྩམས་བརྩམས་ཟེར་ན་ཡང་དེ་དགོངས་གཏེར་འདྲ་བོ་འབབ་ཡག་འདུག་ཟེར། ཅི། གཏེར་སྟོན་གྱི་དགོངས་གཏེར་ནང་བཞིན་འབབ་ཡག་འདུག་མ་གཏོགས་ད་ག་ཙམ་མིའི་བརྩམས་ཆོས་འདྲ་བོ་ཁྱོན་ནས་མི་འདུག་ཟེར་ནས་ལབ་གི་འདུག་ཟེར། ཁོས་ལབ་གི་འདུག་ཉི་མ་གཅིག་ང་ལ་དེའི་སྐད་འཕྲིན་ནང་ལོགས་ནས་ཁྱོད་རིག་མ་ག་དུས་བཞག་ཡག་ཡིན་པས་ལབ་འདུག་རིག་མ་ཟེར་དུས་སྐྱེ་དམན་རེད། ཆང་ས་ག་དུས་རྒྱག་ཡག་ཡིན་པས་ལབ། གང་བྱས་ནས་ལབ་ཡིན། ཁྱོད་གཏེར་སྟོན་རེད་ལབ་གི་འདུག་ང་གཏེར་སྟོན་ག་དུས་ཆགས་སོང་ནས་ལབ་ཡིན་འདུག་ཁོས་དེ་འདྲ་ལབ་བསྡད་གི་འདུག་ངས་ཁོ་ལ་ལབ་ཡིན། ཁྱོད་དེ་འདྲ་ལབ་ཡིན་པས་ལབ་ཡིན། ལབ་ཡིན་ཟེར། ང་རང་དེ་འདྲ་ཤར་སོང་ལབ་ཡིན་ལབ་གི་འདུག་ཅག་རེད་ད་ཅག་མ་རེད་ད། དེ་འདྲ་ཞིག་ཁོ་དང་པོ་ས་བཅད་དེ་ཡག་པོ་བཞག་ཚར་བའི་རྗེས་ཐོག་ལ། དེ་ནས་གཞུང་ང་ཚོ་འབྲི་སྒོམ་ཡོད་མཁན་དེ་ཚོ་ག་བ་ཡོད་མེད་དེ་ག་ཚད་དེ་འབྲི་སྒོམ་མེད་པ་བང་དུ་གཞུང་དུ་དཔེ་ཆ་ལྟ་གི་འདུག་ཨོ་དེ་འདི་ནས་འགྲིག་གི་འདུག་བསམ་བསམ་དེ་ད་ལམ་སང་ཤར་ཡོང་གི་འདུག་དེ་རེད། དཀའ་ལས་ཁྱོན་ནས་མེད་འདུག་དེ་རེད་ད། ད་དེ་དུས་ས་བཅད་དེ་སྲོག་རྩ་རེད་འདུག་ད་དེ་འཇོག་ཤེས་པར་ཟེར་བ་ལ་ད་དཀའ་ལས་ད། ད་ཡིད་ལ་ཤོར་རོགས་མ་ཟེར་ཁ་རོགས་མ་ཟེར་ནས་དེ་གཅིག་འགྲིག་ཚར་ནས་དེ་ནས་ངས་ག་འདྲ་ཞིག་བྲིས་ཡིན། འདི་ད་ག་འདྲ་ཞིག་བྲིས་མི་ཤེས་འདུག་མགོ་ནས་མཇུག་ལ་ཕལ་ཆེར་བྲིས་ཤིག་ཡོད་འགྲོ། ད་ལྟ་དེའི་ས་ཆེན་གྱི་འབྲི་ཁྲིད་དེ་ཚོ་ནི་དང་པོ་ཁོ་རང་མར་འཇོག་གི་ཐ་མར་དགེ་བ་འཇོག་དང་ཐ་མར་དགེ་བ་དང་དེ་ནས་ཐོག་མར་དགེ་བ་གཉིས་དེ་བྲིས་བཞག་དང་པོ། ཁོ་ས་བཅད་བཞག་ཚར་དུས་དེ་ནས་ག་རེ་འགྲིག་ཏག་ཏག་དྲན་གྱི་འདུག་ཁོ་རང་། ག་ནས་ཐད་ཀ་ནས་བྲིས་ཟེར་ན་དེའི་ཐད་ཀ་ནས་བྲིས་བྲིས་གི་ཡ་ག་ནས་བྲིས་མ་ག་ནས་བྲིས་བྲིས་བྲིས་གི་ཟེར་དུས་སང་ཉིན་ཏག་ཏག་འགྲིག་འགྲོ་ཁོ་ཡ། མཐའ་ཞོག་ཡག་དེ་ཚོ་བར་ཐག་ནས་བཞག་ཤག་མཐའ་བཞག་ཤག་ཡར་མར་འབྲི་ཡག་དེ་ཚོ་འགྲིག་འགྲོ་གི་འདུག་འདི་གི་ད་འོག་གི་མཇུག་གི་གནས་པ་ཟེར་བ་མཇུག་བཟང་ཡོད་ར། དེ་ཚོ་ཐམས་ཅད་ངེས་མ་ངེས་མ་བྲིས་ཤག་ག་དུས་བྲིས་ཡོང་ན་ཕར་བྲིས། ཀམ་པུ་ཊར་ལ་དཔེ་ལས་སླ་བོ་ཡོད་ར། མགོ་ནས་འབྲི་ཆོག་རེད། འོག་ནས་འབྲི་ཆོག་གི་རེད། ཕར་བྲིས་ཡོད་ར། དེ་འདྲ་སེ་ཕར་འགྲིག་ཤག་ཁོ་འགྲིག་འགྲོ་རུང་དེ་རེད། འོ་ད་བསྟན་དུས་ས་བཅད་དེ་དཔེ་མི་གལ་ཆེན་པོ་རེད་ད། ཨ་ཡ། དེ་ཡིན་དུས་དེའི་ནང་ལོགས་ནས་དེ་འདྲ་ཞིག་བསམ་བློ་ཡག་པོ་ཞིག་བཏང་། ད་དེ་གཅིག་འགྲིག་ཚར་ན་དེ་ཚང་མ་འགྲིག་འགྲོ། དེ་ཕར་ལེན་ཤོག་ཟེར། འོ་ད་དེ་ཅིག་ད་འདིའི་ནང་ལས་ད་ལྟ་ང་ཚོས་དེ་བཤད་དོ། ད་དེ་ཡིད་ལ་ཡག་པོ་ཡག་མགོ་མཇུག་ཏུ་ཆ་ཚང་མ་ཤེས་ས་ཡག་པོ་ཞིག་ཆགས་པ་ཡིན་ན། དེ་ནས་ཁོ་རང་དཔེ་ཆ་བརྩམས་དུས་ད་ལས་སླ་བོ་ཞིག་འདུག་ལས་སླ་བོ་ཞིག་འགྲོ་འདུག་དཀའ་ལས་མི་འདུག་དེ་ང་རང་ཉམས་མྱོང་ཡིན། དེ་འདྲ་ཅིག་དེ་སོ་སོ་བརྙན་ལས་ཟིན་མ་ཤེས་ན་ཡིད་ལ་བཞག་པ་ཡིན་ན་དེ་འདྲ་ཞིག་རེད་ད། ཨ་ཡ་དེ་ཟེར། ད་དེ་ནས་ཚུར་ལེན་དུས་སྟབས་བདེ་བོ་འདུག་ལབ་ཡིན་པ། ངས་ཡང་དེ་ཚོ་དོན་ཚུར་བླངས་ཤག་རེད་ད། དེ་རེད། དབུ་མ་ཞེས་པ་ཟེར། སྤྱིར་དེ་ནས་དབུ་མ་ཟེར་བ་བོད་སྐད་ཅིག་ཡོད་ར། ད་ཞེས་པ་དེ་མཐའ་གང་ལ་ཡང་མི་གནས་པའི་དོན་དག་རེད་ཟེར་ད། དེ་དབུ་མ་ཞེས་པ་དེའི་གོ་དོན་ཞིག་ཡོད་ར་བ། དེ་མཐའ་གང་ལའང་མི་གནས་པའི་དོན་དག་རེད་ལབ་རེད་ད། ང་ཚོས་དཔེར་ན་དུས་རྒྱུན་བེད་སྤྱོད་མང་ཆེ་བ་ཟེར་དེ་ཡ་གི་སོ་རི་ཟེར་དབྱིན་ཇི་སྐད་ཞིག་ཡོད། སོ་རི། དེ་ནི་དགོངས་དག་ཟེར། ཁྱོད་དགོངས་པ་མ་ཚོམ་ཟེར་བའི་དོན་རེད་བ། དེ་ནང་བཞིན་ཞིག་གི་འདི་ད་ལོ་ལ་དབུ་མ་ཞེས་པའི་དོན་དག་དེ་མཐའ་གང་ལ་ཡང་མི་གནས་པའི་དོན་རེད། ད་ཁོ་རྒྱ་གར་གི་སྐད་དེ་ནི་མ་དྷྱ་མ་ཀ་ཟེར་ཡ་དེ་རེད་ད་ལེ། མ་དྷྱ་མ་ཀ་ལབ་དགོས་ད་ལེ། དེ་ནས་ད་ལྟ་བོད་སྐད་ལ་དབུ་མ་ཟེར་ཡ་དེ་མཐའ་གང་དུ་ཡང་མི་གནས་པའི་དོན་དག་རེད། མཐའ་བཞི་སྤྲོས་བྲལ་གྱི་དོན་དག་རེད། དབུ་མ་དེ་ལ་གོ་དགོས་རེད། མིང་ཡིན་ལ། མིང་དེ་གང་དུ་འཇུག་པ་གི་དོན་དེ་ཉིད་ལ་དབྱེ་ན། དེ་ནས་ནང་གསེས་གཉིས། བརྗོད་བྱ་དོན་གྱི་དབུ་མ་དང་འདི་ཚོ་ཚང་མ་འཇུག་སྒྲ་སྒྲུབ་བྱེད་ཚིག་རེད། ཇི་མ་ཇི་བཞིན་འཁོར་གྱི་དབུ་མ་དང་བརྗོད་བྱའི་ཚིག་གི་དབུ་མ་རྣམ་པ་གཉིས་སུ་ཡོད་རེད། བརྗོད་བྱའི་དེ་གཞུང་དབུ་མ་ར། དེ་ན་དང་པོ་ནི། འདི་ཚོ་ཡོངས་རྫོགས་འཇུག་སྒྲ་སྒྲུབ་བྱེད་ཚིག་རེད། ཆོས་འདི་ཐམས་ཅད་ཟེར། ད་འདི་བདེན་པ་རྣམ་པ་གཉིས་དེ་བཤད་ར། བདེན་གཉིས་བཤད་རེད། འདི་ཚོ་ང་ཚོ་མ་མདུན་ནས་འཇོག་འགྲོ་གི་ཡིན། དེ་ཚེ་ག་ས་གར་འཇོག་ཚེ་འདུག་གང་ཡིན་ཟེར་དུས་བདེན་གཉིས་འོག་ནས་བཤད་ཡིན་རེད། དེ་ནས་དོན་དམ་བདེན་པ་གི་སྐོར་དེ་ཉིད་ནས་དེ་ནས་ད་ལྟ་ཁོ་རང་གཏན་ལ་འབེབས་ཡ་དེ་བཤད་ར། ཀུན་རྫོབ་བདེན་པའི་གི་སྐོར་དེ་ཡང་དེ་ཚོ་གི་འོག་ལ་དེ་བཤད་ཞུ། བདེན་གཉིས་ཀྱི་དབྱེ་བ་དང་བཅས་པ་ཟེར་ཚང་མ་འོག་ལ་བཤད་ཞུ། དེ་འགྲིག་གི་ཡོད། དེ་དོན་ཉུང་ཉུང་ཟེར་ན། ད་དེ་ག་ནང་བཞིན་འདིའི་ནང་ལོགས་ནས་དེ་ནས་དེ་སྟོང་པ་དེ་ཉིད་ནི་གཞུང་ཁོ་རང་གི་བཤད་རྒྱུ་རེད་བ། སྙིང་རྗེ་གི་ངོ་བོ་དང་དབྱེ་བ་དང་དེ་སྐོར་ཆ་ཚང་འོག་ལ་བཤད་ཞུ་གལ་ཆེ་ལོ། དེ་ཡང་ང་ཚོས་འོག་ལ་རྒྱས་པ་བཤད་ཞོར་བྱས། དེ་ནས་དེ་ག་ནང་བཞིན་གྱི་ད་གཞི་དབུ་མ་བདེན་གཉིས་རྣམ་གཞག་ལམ་དབུ་མ་ཚོགས་གཉིས་རྣམ་གཞག་ལབ་ར། ཚོགས་གཉིས་སྟོང་དང་སྙིང་རྗེ་གཉིས་དེ་རེད་བ། འབྲས་བུ་དབུ་མ་སྐུ་གཉིས་རྣམ་གཞག་ཟེར་ཡ་དེ་ཡང་དེ་དང་འཕྲིན་ལན་དང་བཅས་པ་འོག་ལ་བྲིས་ཤོག་འཕྲིན་ལན་དེ་ཚོ་རྒྱས་པ་ཟེར་ན་ཡང་འདྲ། དེ་ནས་རྒྱུད་བླ་མའི་ནང་ལོགས་ནས་དཔེ། དེ་ནས་སྒོ་གཅིག་ཟེར་ནས་10་ཙམ་ཅིག་བསྒྲིགས་ཏེ་བཤད་བསྡད་ཡ་ཡོད། སྐུ་གསུང་ཐུགས་ཀྱི་འཕྲིན་ལན་དེ་ཚོ་འོ་དེ་ཚོ་ཚང་མ་བསྒྲིགས་ཤིག་འོ་དེ་དུས་དེ་ནས་དེ་དུས་སུ་འོ་དེ་ད་རྒྱས་པ་ལ་སླེབས་ཡོད་ཀྱི་རེད་ཟེར་ཞུ་ཡ་ཡིན། ད་དེ་དུས་དེ་ནང་ནས་ཆོས་འདི་ཐམས་ཅད་ཟེར་ཏེ་ད་ཆོས་འདི་ཐམས་ཅད་ཟེར་བའི་གནས་སྐབས་སུ་ལ་དེ་ནས་ད་ལྟ་ཕར་ཐད་ཀར་བལྟ་ཞོར་དུ་འདི་ཟེར་ཏེ་ཉེ་ཚིག་རྒྱག་དུས་ང་ཚོའི་སོ་སོ་སྐྱེ་བོའི་སྣང་བ་དེ་འདྲ་བོ་ཞིག་གོ་ཡག་འདྲ་རེད་འདུག་བ། ཡིན་ན་ཡང་འདིའི་གནས་སྐབས་སུ་ལ་དེ་གོ་ཡག་ཡོད་མ་རེད། ད་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་ཐམས་ཅད་ལ་གོ་དགོས་རེད་དེ། མ་གཏོགས་གང་ཡིན་ཟེར་དུས་ད་ནི་སྣང་ཞིང་སྲིད་པའི་འཁོར་འདས་སྣང་སྲིད་ཀྱིས་བསྡུས་པའི་ཆོས་གང་འདྲ་ཞིག་ཡིན་ན་ཡོངས་རྫོགས་སྟོང་ཉིད་སྤྲོས་བྲལ་ལ་དབུ་མའི་སྟེང་ལ་བབས་དགོས་རེད་མ་གཏོགས་ལྷག་མ་གཅིག་ལུས་སོང་ན་དབུ་མ་ཆགས་ཀྱི་མ་རེད་བ། ད་ལྟ་སེམས་ཙམ་པས་ཀྱང་གཞན་དག་ཚང་མ་སྟོང་ཉིད་དུ་གཏན་ལ་ཕབ་ཚར་དུས་སེམས་རང་རིག་རང་གསལ་ཟེར་བ་ཞིག་ལྷག་མ་ལུས་དུས་དེ་ནི་དབུ་མའི་གྲལ་ལ་མ་ཚུད་རེད། ལྷག་སོང་རེད། དེ་ར་བ་ནང་ན་མ་སླེབས་རེད། དེ་འདྲ་ཆགས་འགྲོ་རོགས། འོ་དེ་འདྲ་ཆ་ཚང་ལ་གོ་དགོས་རེད། ཀུན་རྫོབ་པར་ཟེར་ད་ང་ཚོ་ལ་སྣང་དེ་ཀུན་རྫོབ་ཟེར་ཡ་དེ་དེ་ཀུན་ཟེར་ཡ་དེ་མང་ཚིག་ཟེར། རྫོབ་ཟེར་ཡ་དེ་དོན་དམ་སྒྲིབ་བསྡད་པའི་དོན་དག་འདྲ་བོ་རེད་བ། དེའི་གི་དོན་དག་རེད་ཟེར་ནས་དེ་ནི་རྫོབ་པའི་དོན་དག་ཡིན། སྒྲིབ་པའི་དོན་དག་ཡིན་གསུངས། ཕལ་ཆེར་ཤེར་འགྲེལ་གྱི་ནང་ནས་ཡིན་ཟེར་ཡོད། དེ་རིགས་ཤེས་ན་མི་འདྲ་ཞིག་ཡོད། ད་ར་མ་ཆུ་དོ་གི་ཀུན་རྫོབ་པར། ཐ་སྙད་དུ་རྒྱུ་རྐྱེན་འདུས་ཙམ་དུ་ཐ་སྙད་མ་བརྟགས་ཉམས་དགའ་ཙམ་དུ་ད་རྒྱུ་རྐྱེན་འདུས་སོང་། དཔེར་ན་རྐྱེན་ཆུ་ལུད་དྲོད་གཤེར་དང་། དེ་ནས་འབྲས་ཀྱི་ས་བོན་དང་བཅས་པ་འཛོམས་དུས་དེ་ནས་ཞིང་ཁ་ལ་སྐྱེས་ཡོང་གི་རེད། རྒྱུ་རྐྱེན་དེ་འདུས་ཚར་བ་རྒྱུ་དང་རྐྱེན། ད་དངོས་པོ་སོ་སོ་ལ་མ་འདྲ་བ་རྒྱུ་རྐྱེན་མ་འདྲ་བ་མ་འདྲ་བ་མ་འདྲ་བ་ཟེར་ནས་འདུས་དགོས་རེད། ང་ཚོས་ད་ལྟ་མེ་ཏོག་གཅིག་སྐྱེ་བར་བྱེད་པ་ལ་ཡང་དེ་ནས་ཕོ་མོ་མ་ནིང་གི་རྫས་དེ་ཚོ་འདུས་དགོས་རེད་ས། དེ་མ་འདུས་ན་མེ་ཏོག་སྐྱེ་གི་མ་རེད། ད་ག་ནང་བཞིན་ཤིང་ཏོག་དེ་ཚོ་སྐྱེ་གི་མ་རེད་ཟེར་ཚན་རིག་པས་ལབ་འདུག་འདུག་བ། དེ་དུས་ང་ཚོ་སེམས་ཅན་དེ་ཚོ་དང་བུ་དང་བུ་མོ་གཉིས་ཕར་ཚུར་འཕྲད་ནས་ཁོ་རང་གཉིས་མ་རབས་འཁྲབ་ནས་བཟོ་ཆོག་གི་རེད། དེ་ནས་རྩི་ཤིང་དེ་ཚོ་མང་ཁ་མང་ཆེ་བ་ལ་ཕོ་མོ་ལོགས་ཀ་རེད་ཟེར་བ། ཕོ་མོ་ལོགས་ཀ། དཔེར་ན་ང་ཚོས་ཀུ་ཤུ་ཟ་ར། ཀུ་ཤུ། ཀུ་ཤུ་ཟ་དེ་རེད། ཨེ་པོལ་ཟ་དེ་རེད། ཨེ་པོལ་དེ་ལ་ཀྱེ་དངོས་གནས་འབྲས་བུ་བཏགས་ཡག་དེ་མོ་ཤིང་ལ་བཏགས་གི་རེད་ཟེར། ཕོ་ཤིང་དེ་ལ་བཏགས་གི་མ་རེད་ཟེར། ཡིན་ནའི་ཀུ་ཤུ་སྐྱེ་བར་བྱེད་པ་ལ་ཕོ་ཤིང་མོ་ཤིང་གཉིས་ཀ་བཙུགས་དགོས་གོ་རེད་མ་གཏོགས་ཕོ་ཤིང་མོ་ཤིང་གཉིས་ཀ་མེད་ན་ཀུ་ཤུ་ཁྱོན་ནས་བཏགས་དགོས་མ་རེད། དེ་རེད། ཕོ་ཤིང་མོ་ཤིང་གཉིས་ཀ་དགོས་གོ་རེད། དེ་བྱེད་དགོས་རེད། དེ་མེ་ཏོག་དེ་ཚོ་དེ་འདྲ་རེད་འདུག་ཨ། ཕོ་མོ་གཉིས་ཀ། ད་དེའི་གི་བར་ཐག་དེ་གཉིས་ལ་དེ་ནས་ཕ་ཕོ་དང་མོ་གཉིས་པོ་རྫས་དེ་ཚོ་ཕར་ཚུར་མཚམས་སྦྱོར་སུས་བྱེད་འགྲོ་གོ་རེད། སྦྲང་མ་གིས་བཟོ་འདུག་ར། ང་ཚོས་སྦྲང་རྩི་བཟོ་གི་ཡོད། ཁོ་རང་སྦྲང་རྩི་བྱེད་དུ་འགྲོ། མེ་ཏོག་གཅིག་འདི་འབབ་གཅིག་ཏུ་འགྲོ་དུས་ཕར་སྒྲིག་ཚུར་སྒྲིག་དེ་འདྲ་བྱས་ནས་ཕོ་མོ་རྫས་འདྲེས་བྱས་ནས་སྐྱེས་འགྲོ་གོ་རེད་དེ། དེ་འདི་དུས་འཛམ་བུ་གླིང་ནས་གལ་སྲིད་སྦྲང་མ་དེ་ཚོ་སྟོངས་སོང་བའི་དབང་དུ་བསམ་བློ་བཏང་ན་སྐྱེ་དངོས་ཕལ་མོ་ཆེ་བརླག་འགྲོ་གི་རེད་ལབ་བསྡད་ཀྱི་འདུག་བ། ཁོས་ཕར་ཚུར་མཚམས་སྦྱར་ནས་དུ་བཟོ་བཟོ་འདུག་རེད། དེ་འདྲ་བྱས་ནས་དུ་དེའི་སྟེང་དེ་ཉིད་ལ་ང་ཚོས་ཤེས་ས་ཆ་ཡོད་དགོས་པ། རྐྱེན་ཆུ་ལུད་དྲོད་གཤེར་དེ་ཚོ་ཐམས་ཅད་ཚང་མ་དགོས་པ་དེ་ཤེས་ཐུབ་ཡོད་རེད། དེ་འདྲ་བྱས་ནས་སྐྱེས་འདུག་ཡོད་རེད། རྒྱུ་རྐྱེན་འདུས་ས་དང་། རྒྱུ་རྐྱེན་དེ་ལ་བརྟེན་ནས་བཏགས་ཙམ་གྱི་འབྱུང་བ་ཟེར་ཏེ། དེ་ནས་ང་ཚོའི་ངོ་ལ་དཔྱད་བྱུང་ན་ཨ་ཕ་དང་ཨ་མ་དེ་ལ་བརྟེན་ནས་ང་ཚོའི་སྤུ་གུ་དེ་ཚོ་ཡང་འབྱུང་ཤ་ཁྲག་ཡང་འདུས། ད་བར་དོའི་རྣམ་ཤེས་དགོས་རེད། དེ་བརྟེན་ནས་ཕ་མ་ཁུ་ཁྲག་དགོས་རེད། དེ་ནས་རིམ་པ་བཞིན་དུ་བྱས་ནས་ང་ཚོ་སྐྱེ་ཚར་སོང་བ་རེད་བ། དེ་བཏགས་ཙམ་གྱི་འབྱུང་བ་ཟེར། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་བ་རེད་བ། དེ་ལ་འདུག་བ། ལྟོས་བཞག་གི་མིང་ཟེར་ཏེ་ལྟོས་ནས་བཞག་པ་རེད། ལྟོས་ནས་བཏགས་པ་རེད། གང་ཟག་རྟེན་འབྱུང་མ་ཡིན་པ་ཟེར་དེ་ཡ་དེ་རེད། ལྟོས་ནས་བཏགས་པ་མ་ཡིན་པའི་ཤེས་བྱའི་ཆོས་ཡོད་མ་རེད། ལྟོས་བཞག་གི་མིང་ཐ་སྙད་ཙམ་དུ་སྒྲོ་བཏགས་པར་ཟད་ཅེས་ཟེར། ཐ་སྙད་དུ་ཡོད་རེད། ད་མ་བརྟགས་མ་དཔྱད་གནས་སྐབས་སུ་ལ་འདི་ཀུན་རྫོབ་བདེན་པ་རེད། ད་སྒྲོ་བཏགས་པར་ཟད་ཅེས་ཟེར། དེ་ཀུན་རྫོབ་ཀྱི་འཇོག་སྟངས་དེ་རེད། ད་དོན་དམ་པ་རང་ཟེར་དེ་ཡ་འདི་དེ་ནི་དོན་དམ་བདེན་པ་རེད། དོན་དམ་པ་ཟེར་ན་ཡང་འདྲ། ཡང་དག་པར་ཟེར་ན་ཡང་འདྲ། དངོས་ཡོད་གནས་ཚུལ་ལ་ད་ཆོས་ཐམས་ཅད་སྐྱེས་མ་མྱོང་བ་རྨི་ལམ་ནང་བཞིན་རེད་ཟེར་བཤད་དེ། ད་འདི་འོག་ནས་རིགས་པ་དེ་ཚོ་གི་ད་ང་ཚོས་མགོ་མ་ན་བར་དུ་བཤད་དེ་གི་ར། འོག་ནས་ཡང་དག་པར་རམ་དོན་དམ་པར་རམ་ཡང་དག་པར་སྐྱེ་དེ་ནས་ཡོད་མེད། ཡོད་པ་ཡང་གྲུབ་ཡོད་མ་རེད། མེད་པ་ཡང་གྲུབ་ཡོད་མ་རེད། སྐྱེ་བ་ཡང་གྲུབ་ཡོད་མ་རེད། འགག་པ་ཡང་གྲུབ་ཡོད་མ་རེད། གནས་པ་ཡང་གྲུབ་ཡོད་མ་རེད། མདོར་ན་མཐའ་བཞི་སྤྲོས་པ་བརྒྱད་སྒྲོ་འདོགས་32་ཟེར་དབུ་མ་གཞུང་བཤད་དུ་བཤད་འདུག་གོ། འོ་དེ་ཚོ་ཚང་མ་དང་བྲལ་བ་རང་བཞིན་ལ་སྐྱེ་དུ་ཡོད་རེད་ཟེར། མཐའ་གང་དུ་ཡང་མི་གནས་ཤིང་ཟེར། མཐའ་ཟེར་དུས་དེ་ནས་ཡ་ག་ད་ལྟ་མཐའ་དང་དབུས་གཉིས་ཀྱི་ནང་གི་མཐའ་དེ་རེད། དེ་ཚོ་གང་དུ་ཡང་མི་གནས་ཤིང་ཟེར། ད་མཐའ་ལ་མེད་པ་མ་ཚད་པ་དབུས་ཞེས་པ་ཡང་གནས་པ་དང་བྲལ་བས་ཟེར་ན་དབུས་སོགས་རེད་ཟེར་བ་ཡང་གནས་པ་དང་བྲལ་བ་ཆགས་དུ་ཡོད་ར། དེ་ཡང་གནས་པ་དང་བྲལ་བ་དེ་ལ་གཞི་བདེན་གཉིས་ཟུང་འཇུག་ཟེར་དུས་ཆོས་ཐམས་ཅད་ཀྱི་གནས་ཚུལ་ལ་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་ད་ནས་མར་དང་སྣང་ཚུལ་ལ་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་སྣང་བསྡད་པ་དེ་ཀུན་རྫོབ་བདེན་པ་ཚུལ། གནས་ཚུལ་གྱི་དབང་དུ་བཟོས་པ་ཡིན་ན་དེ་ཚོ་ཐམས་ཅད་ང་ཚོའི་དེ་ནས་བག་ཆགས་འཁྲུལ་པའི་དབང་གིས་སྣང་བ་ཙམ་མ་གཏོགས་པ་གི་དེ་ནས་ཡོད་པ་དང་མེད་པ་ལ་སོགས་པ་མཐའ་གང་གི་ཡང་ངོ་བོ་དུ་མ་གྲུབ་པ་དེ་འདྲའི་གི་གནས་སྟངས་དེ་ཉིད་ལ་དེ་ནས་དོན་དམ་བདེན་པ་ལ་དུས་ད་ལྟའི་གཞི་བདེན་པ་གཉིས་ཀྱི་ཟུང་འཇུག་ཟེར། དེ་ནས་ཀུན་རྫོབ་བདེན་པ་ཟེར་ཡ་དེ་སོ་སོ་སྐྱེ་བོའི་མཐོང་སྣང་གཞིར་བཞག་དེ་ནས་དོན་དམ་བདེན་པ་ཟེར་ཡ་དེ་དེ་ནས་འཕགས་པ་གི་མཉམ་གཞག་ལ་གཟིགས་པ་གཞིར་བཞག་ བཤད་ཤོག་ཁོ་རེད། དེ་གི་སྣང་ཚུལ་རྣམ་པ་གཉིས་བཞག་བཞག་ནས་དེ་དང་། དེ་ནས་གནས་པ་དང་བྲལ་བ་དེ་ལ་གཞི་བདེན་གཉིས་ཀྱི་ཟུང་འཇུག་དབུ་མ་ཞེས་ཟེར་ཤོག་ཡོད་རེད་ཟེར། དེ་རེད་ཞེས་ཟེར་ལ་ཟེར། ཡ་ད་དེ་རིང་དེ་ན་མ་བཞག་ར་གི་དུས་ཚོད་རྫོགས་སོང་། སྐད་ཆ་གཞན་དག་བཤད་དེ་དཔེ་བསགས་སོང་། གཞི་བདེན་གཉིས་ཀྱི་བདེན་གཉིས་ཟུང་འཇུག་གི་དབུ་མ་ཞེས་ཟེར་ལ་ཟེར། ད་དེ་ན་བཞག།